ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་རྔམ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་གསུམ་སྙེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། དོ་དགོང་ང་ཚོ་ག་རེ་ཟེར་དགོས་རེད། ད་སྟོང་ཉིད་ཀྱི་ལྟ་གྲུབ། བཤད་ཡག་གི་ད་གོ་རིམ་དེ་གི་ནང་ནས། ད་ཁ་སང་ཉི་མ་གཉིས་ཀྱི་གོང་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡས་དེ། ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་མདོ་སྡེ་ནང་ལ་ག་འདྲས་གསུངས་ཡོད་མེད་དང་། ཨ་ནི་སྟོང་ཉིད་ཀྱི་ལྟ་གྲུབ་བསྟན་པའི་གི་གཙོ་ཆེ་བའི་སངས་རྒྱས་ཀྱི་གཞུང་ག་རེ་ཡིན་མེད། ཨ་ནི་ག་རེ་ཟེར་དགོས་རེད། ཉི་མ་གཉིས་པའི་གི་ནང་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་དེ་ག་རེ་བྱས་ནས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ཤེས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད། མ་ཤེས་པ་ཡིན་ན་ཉེས་དམིགས་ག་རེ་ཡོད་རེད། དེ་ནས་ཅིག་སྟོང་ཉིད་ཀྱི་ལྟ་གྲུབ་དེ་དང་པོ་སློབ་སྦྱོང་བྱེད་དུས་ཙ་ནས་མགོ་ག་འདྲས་བཙུགས་དགོས་ཀྱི་རེད་ཟེར། ད་དེའི་གི་བརྒྱུད་རིམ་བཟོ་འདྲ་པོ་དེ་གས་དེ། ཨ་ནི་ཁ་སང་བདེན་གཉིས་ང་ཚོ་འཆད་ཁྲིད་ད་ཁ་སང་ཉི་མ་གཉིས་འགྲོ་བྱང་ཆུབ་ཀྱི་ཉི་མ་གཉིས་ཀྱི་ནང་ལ་བརྗོད་བྱ་དེ་གས་དེ་ཕྱིན་པ་རེད། དེ་ནས་ད་དེ་རིང་ང་ཚོ་ད་དེ་གས་དེ་སྔོན་ལ་ཕྱིན་ཚར་བ་བྱས་རེད་བ། ད་དེ་རིང་གི་སློབ་ཚན་གྱི་དུས་ཚོད་དེ་བཤད་ཡག་དེ་ག་རེ་ག་རེ་འཁེལ་བསྡད་ཡོད་རེད་ཟེར་དུས་ཙ་ནས། ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཨ་ནི་ག་རེ་ཟེར་དགོས་རེད། ཡག་པོ་ཞིག་རྟོགས་པ་ལ་ག་འདྲས་སེ་རྟོགས་དགོས་ཀྱི་ཡོད་རེད་ཟེར་དུས་ཙ་ནས། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས། སྡུག་བསྔལ་དང་ཉོན་མོངས་མཐའ་དག་གི་ཨ་ནི་རྩ་བ་བྱེད་པའི་བདག་འཛིན་ཟེར་ཡ་དེ། དེ་གི་ཞེན་ཡུལ་མེད་པ། དེ་གི་འཛིན་པ་ནང་བཞིན་མེད་པ་དེ་སྟོང་ཉིད་ཡིན་ཙང་། དེ་ནས་དེ་ཡི་འཛིན་པ་ནང་བཞིན་མེད་པ་དེ་རྟོགས་ཡོང་དུས་ཙ་ནས་དེ་ནས་སྟོང་ཉིད་རྟོགས་པ་རེད། ད་དེ་འདྲ་བྱས་ནས་གསུངས་ཡོང་དུས་སྐབས་ལ། ད་སྟོང་ཉིད་ཟེར་ཡ་དེ་ཨ་ནི་རེད་བ། བདེན་འཛིན་གྱི་ང་ཚོ་ད་ཞེན་ཡུལ་མེད་པ་དེ་འདྲ་ཅིག་ལ་ཟབ་མོ་སྟོང་པ་ཉིད་བཞག་གི་ཡོད་ན། སྔོན་ལ་ག་རེ་ཟེར་དགོས་རེད། བདེན་འཛིན་གྱི་ཞེན་ཡུལ་མེད་པ་དེ་རྟོགས་ཡོང་དུས་ཙ་ནས་སྟོང་ཉིད་ཀྱི་ལྟ་བ་རྟོགས་པ་དང་། བདེན་འཛིན་གྱི་ཞེན་ཡུལ་མེད་པ་དེ་འདྲའི་ཅིག་ལ་ད་ཨ་ནི་སྟོང་ཉིད་བཞག་གི་ཡོད་པ་ཡིན་ན། སྔོན་ལ་ད་བདེན་འཛིན་གྱི་ཞེན་ཡུལ་མེད་པ་དེ་རྟོགས་ཡོང་དུས་སྐབས་ལ་སྟོང་ཉིད་རྟོགས་པ་དང་། བདེན་འཛིན་གྱི་ཞེན་ཡུལ་མེད་པ་དེ་སྟོང་ཉིད་ལ་བཞག་དགོས་ཀྱི་ཡོད་ན། བདེན་འཛིན་གྱི་ཞེན་ཡུལ་མེད་ཟེར་ཡག་གི་དེ་ནི་མེད་བྱེད་ཀྱི་བདེན་འཛིན་གྱི་ཞེན་ཡུལ་དེ་ག་རེ་རེད་ཟེར་ན། ད་དེ་ངོས་འཛིན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་བདེན་འཛིན་གྱི་ཞེན་ཡུལ་མེད་ཟེར་ཡག་གི་ད་ག་རེ་ཟེར་དགོས་རེད། མེད་བྱེད་ཀྱི་བདེན་འཛིན་གྱི་ཞེན་ཡུལ་དེ་ཡག་པོ་ཞིག་ངོས་འཛིན་པ་བྱེད་པ་ལ། ག་རེ་ངོས་འཛིན་དགོས་ཀྱི་ཡོད་རེད་ཟེར་ན། བདེན་འཛིན་ཁོ་རང་གི་བདེན་གྲུབ་འཛིན་ལུགས་དེ་ག་འདྲ་ཞིག་རེད་ཤག་ཟེར་དེ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། བདེན་འཛིན་ཁོ་རང་གི་བདེན་གྲུབ་འཛིན་ལུགས་དེ་ཡག་པོ་ཞིག་ངོས་འཛིན་བྱེད་མ་ཐུབ་པ་ཡིན་ན། ཨ་ནི་བདེན་འཛིན་གྱི་འཛིན་བྱེད་དེ་འདི་རེད་ད་ཟེར་ཡ་ངོས་འཛིན་དེ་དཔེ་ཏག་ཏག་ཚད་ལོངས་པ་ཅིག་ངོས་འཛིན་བྱེད་ཐུབ་ཀྱི་མ་རེད། གལ་སྲིད་དེ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ངོས་འཛིན་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་ངོས་འཛིན་བྱེད་བདེ་སྦྱོང་བ་དེ་ཕར་བཀག་དགོས་དུས་ཙ་ནས་དེ་བཀག་སྟངས་ཁོ་རང་ཡོད་མ་རེད། བཀག་ཤེས་ཡ་ཁོ་རང་མེད་པ་ཡིན་ཙང་། ཨ་ནི་ད་ད་རིང་ང་ཚོ་དུས་ཚོད་དེ་དགག་བྱ་ངོས་འཛིན་དང་། ད་དེའི་སྐོར་དེ་དགག་བྱ་ངོས་འཛིན་བྱེད་སྲིད་དེ་ག་ལ་ཁ་སང་ང་ཚོ་ད་ཆོས་ཟིན་འགྲོ་བ་ནང་བཞིན་བྱས་ནས། ཨ་ནི་རང་རྒྱུད་ཀྱི་གང་ཟག་གི་བདག་འཛིན་ལ། ཨ་ནི་གང་ཟག་གི་བདག་ཏུ་གྲུབ་པ་འཛིན་ལུགས་འཛིན་སྟངས་ངོས་འཛིན་བྱེད་ཡ་དེ་དགག་བྱ་ངོས་འཛིན་གྱི་ཚད་ཡིན་ཟེར་ཡ་གི་ད་རྗེ་རིན་པོ་ཆེ་གིས་ལྷག་མཐོང་འབྲིང་པོ་ནས་གསུངས་པ་ནང་བཞིན། ལམ་རིམ་འབྲིང་པོ་ནས་གསུངས་པ་ནང་བཞིན་གྱི་གནད་འགག་དེ་དེའི་སྐོར་ཐུག་གི་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་ཁ་སང་སྐད་ཆ་ཞུ་ཡ་དེ། དབུ་མ་ཐལ་འགྱུར་ལུགས་གཞི་བཞག་བྱས་པ་ཡིན་ན། ཨ་ནི་གང་ཟག་གི་བདག་འཛིན་དང་གང་ཟག་བདེན་འཛིན་ལ་ཁྱད་པར་གང་ཡང་ཡོད་མ་རེད། དབུ་མ་ཐལ་འགྱུར་ལུགས་གཞི་བཞག་བྱས་པ་ཡིན་ན་གང་ཟག་གི་བདག་འཛིན་དང་གང་ཟག་གི་བདེན་འཛིན་ལ་ཁྱད་པར་གང་ཡང་ཡོད་མ་རེད། ཨ་ནི་ཆོས་ཀྱི་བདག་འཛིན་དང་ཆོས་ཀྱི་བདེན་འཛིན་ཟེར་ཆོས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ལ་ཡང་ཁྱད་པར་གང་ཡང་ཡོད་མ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་གང་ཟག་གི་བདག་འཛིན་གྱི་དེ་ནི་ཞེན་ཡུལ་མེད་པ་དེ་བོ་སྟོང་ཉིད་ཆགས་བསྡད་ཡོད་རེད། ད་གང་ཟག་མ་ཡིན་པའི་གི་དེ་ནི་ཕྱི་རོལ་གྱི་ཆོས་ཀྱི་སྒང་ལ་ཨ་ནི་ཕྱི་རོལ་གྱི་ཆོས་རྣམས་ཨ་ནི་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མེད་པ། ཆོས་རྣམས་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱི་ཞེན་ཡུལ་མེད་པ་དེ་བོ་ཐལ་འགྱུར་གྱི་ལུགས་ལ་སྟོང་ཉིད་ཆགས་བསྡད་ཡོད་རེད། དེ་རེད། དེ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་། མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་སོགས་པ་ཡོངས་སུ་རྫོགས་པའི་གི་ནང་ལ་སྟོང་ཉིད་ཀྱི་ལྟ་བ་དང་པོ་བསམ་བློ་གཏོང་དུས་ཙང་ནས་ག་རེ་བསམ་བློ་གཏོང་དགོས་རེད་ཟེར་ན། ཨ་ནི་གང་ཟག་གི་སྟེང་དུ་བསམ་བློ་གཏང་དགོས་ཀྱི་ཡོད་པ། གང་ཟག་གི་སྟེང་དུ་བདེན་གྲུབ་བཀག་པ་དེའི་ཐོག་ནས་བསམ་བློ་གཏང་དགོས་ཀྱི་ཡོད་པ་དང་། ཨ་ནི་ཅིག་གང་ཟག་བདེན་པར་གྲུབ་པ་མེད། གང་ཟག་བདེན་པ་མེད་པའི་ཚུལ་དེ་ཨ་ནི་བསམ་བློ་གཏང་དགོས་ཀྱི་ཡོད་པ། ཨ་ནི་དེ་ཙམ་དུ་མ་ཟད་གང་ཟག་བདེན་པ་མེད་པའི་བསམ་བློ་གཏོང་བའི་གི་བརྒྱུད་རིམ་དེ་གི་ཐོག་ནས་ག་རེ་བསམ་བློ་གཏང་དགོས་ཀྱི་རེད་ཟེར་དུས་སྐབས་ལ། གང་ཟག་བདེན་པ་མེད་པ་ཟེར་དུས་སྐབས་ལ་དང་པོ་དང་པོ་བསམ་བློ་བཏང་འོང་དུས། དཔེར་ན་གང་ཟག་སོ་སོ་འདྲ་པོ་ཅིག་ཡིན་ན། སོ་སོ་དང་འབྲེལ་བ་མེད་པའི་གང་ཟག་གཞན་པའི་ཐོག་ལ་བསམ་བློ་བཏང་ཡ་དེ་འདྲའི་གནད་ལ་ གནད་ལ་འཁེལ་བ་ཡག་པོ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་ང་ཚོ་དང་པོ་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་བཀག་པ་དང་གང་ཟག་གི་བདག་ཏུ་གྲུབ་པ་ཟེར་ཡས་དེ་གི་འཛིན་སྟངས་ཀྱི་ཞེན་ཡུལ་ཡོད་མེད་དང་། ཨ་ནི་འཛིན་ཚུལ་ག་འདྲ་རེད་ཟེར་ནས་བསམ་བློ་བཏང་འོང་དུས་ཡིན་གཅིག་མིན་གཅིག་སོ་སོ་གང་ཟག་རང་གི་སྟེང་ནས་བསམ་བློ་བཏང་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། སོ་སོ་གང་ཟག་རང་གི་སྟེང་དུ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད། དེ་རྒྱུ་མཚན་ག་རེ་ཟེར་ན་ཁ་སང་ཆོས་ཞུས་པ་ཡིན། ག་རེ་ཟེར་ན། ཨ་ནི་རང་གི་མྱོང་བསྡད་ཡག་གི་སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་དེ་རང་རྒྱུད་ལ་ཡོད་པའི་གི་ང་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་གང་ཟག་གི་བདག་འཛིན་ང་གོ་མྱོང་དུ་འཛིན་པའི་བདག་འཛིན་དེའི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་གཞན་རྒྱུད་ཀྱི་བདག་འཛིན་གྱི་ཐོག་ནས་ཡོང་གི་ཡོད་མ་རེད་གཙོ་བོ། ཨ་ནི་དེ་མ་ཡིན་པའི་གི་ཅི་ནི་གང་ཟག་མ་ཡིན་པའི་ཆོས་ལ་སོགས་པ་དེ་འདྲའི་གི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་གི་ཐོག་ནས་གཙོ་བོ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་གང་ཟག་སོ་སོའི་གི་སྟེང་དུ་བདག་ཏུ་གྲུབ་པ་འཛིན་ཚུལ་དང་། གང་ཟག་སོ་སོའི་གི་སྟེང་དུ་བདག་མེད་སྟངས་དང་། གང་ཟག་སོ་སོའི་གི་སྟེང་དུ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱི་དགག་བྱ་གང་ཡིན་འདི་བསམ་བློ་བཏང་དགོས་ཡ་དེ་གོམ་པ་དང་པོ་ཆགས་ཀྱི་རེད། དེ་ངེས་པར་དུ་དེ་ཐོག་ནས་འགྲོ་དགོས་རེད། དེ་ནས་ད་ག་རེ་ཟེར་དགོས་རེད། དེའི་གནད་འགག་དེ། གང་ཟག་རང་ཉིད་ཀྱི་སྟེང་དུ་ཨ་ནི་བདེན་གྲུབ་བཀག་པ། གང་ཟག་རང་ཉིད་ཀྱི་སྟེང་གི་སྟོང་ཉིད་དང་། གང་ཟག་རང་ཉིད་ཀྱི་སྟེང་གི་སྟོང་ཉིད་ལས་ཨ་ནི་གང་ཟག་གཞན་པའི་སྟེང་དུ་སྟོང་ཉིད་དེ་ཕྲ་བ་དང་། ག་རེ་ཟེར་དགོས་རེད། དེ་ནས་གང་ཟག་གཞན་པའི་སྟེང་དུ་སྟོང་ཉིད་ལས་ཀྱང་གང་ཟག་མ་ཡིན་པའི་ཆོས་ཀྱི་སྟེང་དུ་སྟོང་ཉིད་དེ་ཕྲ་བའི་སྐད་ཆ་དེ་མ་རེད། གང་ཟག་མ་ཡིན་པའི་ཆོས་ཀྱི་སྟེང་དུ་སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་བྱེད་པའི་སྔ་རོལ་དུ། ཨ་ནི་ག་རེ་ཟེར་དགོས་རེད། གང་ཟག་གི་སྟེང་དུ་དཔྱད་པ་བྱེད་དགོས་ཡོད་པ་དང་། གང་ཟག་གི་སྟེང་དུ་དཔྱད་པ་མ་བྱས་པའི་སྔ་རོལ་དུ། གང་ཟག་གཞན་གྱི་སྟེང་དུ་དཔྱད་པ་མ་བྱས་པའི་སྔ་རོལ་དུ་སོ་སོའི་སྟེང་དུ་དཔྱད་པ་བྱེད་དགོས་ཡ་གི་དེའི་གནད་འགག་དེ་ཡིས། ཕྲ་རགས་སྐད་ཆ་མ་རེད། ཕྲ་རགས་ཀྱི་ཁྱད་པར་གང་ཡང་ཡོད་མ་རེད། གཅིག་པ་རེད། གང་ཟག་རང་ཉིད་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་རང་ཉིད། ད་དཔེར་ན་གང་ཟག་རང་ཉིད་རེད་བ། རང་ཉིད་ང་གོ་མྱོང་དུ་འཛིན་པའི་བདེན་པ་འཛིན་པའི་བདེན་འཛིན་དེ་དང་། རང་རྒྱུད་ལ་ཡོད་པའི་ཆོས་གཞན་བདེན་གྲུབ་འཛིན་པའི་འཛིན་པ་དང་གང་ཟག་གཞན་བདེན་གྲུབ་འཛིན་པའི་འཛིན་པ་དེ་སོགས་ལ་ཕྲ་རགས་ཀྱི་ཁྱད་པར་གང་ཡང་ཡོད་མ་རེད། བཀག་ཡོང་དུས་ཙ་ནས་ཡང་། གང་ཟག་རང་གི་སྟེང་དུ་བདེན་པ་མེད་པའི་སྟོང་ཉིད་དང་། སེམས་ཅན་གཞན་གྱི་སྟེང་དུ་བདེན་པ་མེད་པའི་སྟོང་ཉིད་དང་། སེམས་ཅན་མ་ཡིན་པའི་ཆོས་ཀྱི་སྟེང་དུ་བདེན་པ་མེད་པའི་སྟོང་ཉིད་ཟེར་དེ་སོགས་ལ་ཕྲ་རགས་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་ག་རེ་བྱས་ནས་གང་ཟག་སོ་སོའི་སྟེང་དུ་བདེན་གྲུབ་དེ་བཀག་དགོས་ཡོད་རེད། ཟེར་དུས་ཙ་ནས། བྱས་ཙང་ངས་ད་གིན་ཞུ་ཡ་དེ་ག་རེ་ཞུ་དགོས་ཡོད་རེད་ཟེར་དུས་ཙ་ནས། ང་ཚོ་གང་ཟག་རང་གི་སྟེང་དུ་བདེན་གྲུབ་དེ་དང་པོ་མ་བཀག་པ་ཡིན་ནའང་ཟེར། ཉམས་ལེན་གྱི་རིམ་པ་དང་མཐུན་གྱི་ཡོད་མ་རེད། མཐུན་གྱི་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་ད་ལྟ་སྟོང་ཉིད་ཀྱི་ལྟ་བ་ཟེར་མཁན་དེ་ལ་འགུལ་སྐྱོད་བཏང་དགོས་ཡ་ཁོ་རང་། སྟོང་ཉིད་ཀྱི་ལྟ་བ་དེ་ལ་འགུལ་སྐྱོད་བཏང་དགོས་ཡ་དང་། སྟོང་ཉིད་ཀྱི་ལྟ་བ་དེ་ལ་ལག་པ་འཆང་དགོས་ཡ་ཁོ་རང་། དེ་ལ་བསམ་བློ་གཏོང་དགོས་ཡ་ཁོ་རང་ག་པར་ཐུག་སོང་། ད་ཁ་སང་གོང་ནས་ཉི་མ་ཉིན་རྩ་རུ་ཟེར་དེ་བཤད་དེ་ར། ག་པ་ལ་ཐུག་པ་རེད་ཟེར་དུས་ཙ་ནས། ང་རང་ཚོ་སྡུག་བསྔལ་སེལ་དགོས་ཀྱི་ཡོད་རེད། སྡུག་བསྔལ་དེ་གང་ནས་བྱུང་གི་ཡོད་རེད་ཟེར་དུས་སྐབས་ལ། སྡུག་བསྔལ་དེ་ཉོན་མོངས་ལ་བརྟེན་ནས་བྱུང་གི་ཡོད་རེད། ཉོན་མོངས་དེ་ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད། ཉོན་མོངས་དེ་ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་དུས་སྐབས་ལ། ཉོན་མོངས་དེ་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་དང་། མ་འོངས་རང་གི་རྒྱུད་ལ་དཔེར་ན་ཚེ་རབས་སྔ་མ་ནས་མྱོང་བསྡད་པའི་གི་སྡུག་བསྔལ་དང་། ད་ལྟ་མ་འོངས་པ་ན་མྱོང་བར་འགྱུར་བའི་གི་སྡུག་བསྔལ་དང་། ད་ལྟ་མྱོང་བཞིན་པའི་སྡུག་བསྔལ་དེ་དག་ཡོང་ས་དེ་གང་ལ་ཡོང་གི་ཡོད་རེད་ཟེར་དུས་སྐབས་ལ། ང་ཟེར་ཡ་དེ་གི་ཐོག་ནས་ཡོང་གི་ཡོད་རེད། ང་ཟེར་ཡ་གི་དེ་བསམ་བློ་དེ་གི་ཐོག་ནས་ཡོང་གི་ཡོད་རེད། ངར་འཛིན་གྱི་བསམ་བློ་དེ་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གི། ངར་འཛིན་གྱི་བསམ་བློ་དེ་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གི། རེད་བ། ཁོ་འཛིན་པའི་འཛིན་པ་དེ་གི་ཐོག་ནས་ཡོང་གི་ཡོད་མ་རེད། བུམ་པ་འཛིན་པའི་འཛིན་པ་དེ་གི་ཐོག་ནས། བུམ་པ་བདེན་གྲུབ་འཛིན་པའི་འཛིན་པ་དེ་གི་ཐོག་ནས་ཡོང་གི་ཡོད་མ་རེད། ཀ་བ་བདེན་གྲུབ་འཛིན་པའི་འཛིན་པ་དེ་གི་ཐོག་ནས་ཡོང་གི་ཡོད་མ་རེད། རི་རི་བོང་ཁོང་ཁྱི་བདེན་གྲུབ་འཛིན་པའི་འཛིན་པ་དེ་གི་ཐོག་ནས་ཡོང་གི་ཡོད་མ་རེད། སེམས་ཅན་གཞན་པ་བདེན་གྲུབ་འཛིན་པའི་འཛིན་པ་དེ་གི་ཐོག་ནས་ཡོང་གི་ཡོད་མ་རེད། ངར་འཛིན་གྱི་ཐོག་ནས་ཡོང་གི་ཡོད་རེད། ང་བདག་ཏུ་གྲུབ་པ་འཛིན་པའི་འཛིན་པ། ང་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ། གང་ཟག་སུ་དང་སུ་ཡིན་ན་ང་ཟེར་དུས་སོ་སོར་གོ་རྒྱུ་རེད། དེའི་ཐོག་ནས་ཡོང་གི་ཡོད་དུས་ཙང་ནས། ད་སྡུག་བསྔལ་དང་ཉོན་མོངས་ལྡོག་པ་ལ་ངར་འཛིན་བཀག་དགོས་དུས་ཙང་ནས། དང་པོ་ང་ཡི་སྟེང་དུ་བདེན་གྲུབ་བཀག་དགོས་ཀྱི་འདུག་ཨ། གནད་འགག་དེ་དེ་ཞུ་དགོས། དང་པོ་གང་ཟག་སོ་སོའི་སྟེང་དུ་ནི། བདེན་གྲུབ་བཀག་དུས་ཙང་ནས་ཡང་གང་ཟག་སོ་སོའི་སྟེང་དུ་བཀག་དགོས་ཀྱི་རེད་ལ། དང་པོ་བདེན་གྲུབ་མ་བཀག་པའི་སྔ་རོལ་དུ་དགག་བྱ་ངོས་འཛིན་བྱེད་དུས་ཙང་ནས་ཡང་གང་ཟག་སོ་སོའི་སྟེང་དུ་ངོས་འཛིན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ཟེར་དུས། ད་གནད་ཀྱི་དེ་པོ་གནད་འགག་གཙོ་བོ་དེ་དེ་རེད། ག་རེ་ཟེར་དགོས་རེད། ད་དང་པོ་དེ་སྐད་ཆ་བཤད་འོང་དུས་ཙང་ནས། ད་གང་ཟག་སོ་སོའི་སྟེང་དུ་བསམ་བློ་བཏང་ཡ་བྱེད། ད་ང་རང་ཚོ་འདི་ནས་སློབ་ཁྲིད་ཉན་མཁན་གང་ཟག་200ལྷག་ཙམ་ཡོད་རེད། ཚང་མ་གིས་དེ་བསམ་བློ་བཏང་འོང་དུས་རང་རང་སོ་སོར་བསམ་བློ་བཏང་ཡིན་ཟེར། ད་ད་རེས་འགོ་ཚུགས་དེ་དགེ་རྒན་ངས་སོ་སོར་བསམ་བློ་བཏང་བྱེད། བྱས་ཙང་ང་རང་ཚོ་ག་རེ་ཟེར་དགོས་རེད། དགེ་ཕྲུག་རྣམ་པ་ཚོ་གིས་སོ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 ་གི་སྟེང་དུ་བསམ་བློ་བཏང་དགོས་རེད་བ། ད་དེ་བསམ་བློ་གཏོང་འོང་དུས་ཙང་ནས། ད་དེ་ནང་ལ་དོན་ཚན་འདྲ་བོ་ཅིག་ཕར་བཤད་དུས་ཙང་ནས་གསལ་ཆགས་ཀྱི་རེད་ཟེར། གཅིག་དེ་ག་རེ་རེད་ཟེར་ན། ང་ཚོ་དགག་བྱ་དེ་དགག་ས་གི་གཞི། དགག་བྱ་དེ་དགག་ས་གི་གཞི་ཟེར་ནས་གཅིག་ཡོང་གི་རེད། གཉིས་པ་དེ་ག་རེ་ཟེར་ན། དགག་བྱའི་ཆོས་ཁོ་རང་། དགག་བྱ་ཁོ་རང་། ད་དགག་བྱ་ཟེར་ན་འདྲ། དགག་བྱའི་ཆོས་ཟེར་ན་འདྲ། གཅིག་པ་བྱས། དགག་བྱ་ཟེར་དེ་གཅིག་ཡོང་གི་རེད། ད་གསུམ་པ་དེ་ག་རེ་ཡོད་རེད་ཟེར་ན། འགོག་བྱེད་ཟེར་ཡ་དེ་གི་འགོག་བྱེད་ཟེར་ཡ་ཅིག་ཡོང་གི་རེད་ཟེར། གསུམ་ཡོང་གི་རེད་ཟེར། དགག་ས་གི་གཞི། དགག་བྱ། དགག་བྱ་དེ་འགོག་པར་བྱེད་པའི་འགོག་བྱེད་ཟེར་ཡ་ཅིག་གསུམ་ཡོང་གི་རེད་ཟེར། འགོག་ས་གི་གཞི་རེད་བ། ད་དང་པོ་དེ་ག་རེ་ཟེར་ན་འགོག་ས་གི་གཞི། ད་འགོག་ས་གི་གཞི་དེ་ག་རེ་རེད་ཟེར་དུས་ཙ་ནས་གང་ཟག་སོ་སོ་རེད་ཟེར། དེ་གནད་འགག་ཆེན་པོ་རེད་ཟེར། དཔེར་ན་གང་ཟག་རང་ཉིད་ད་དང་པོ་གང་ཟག་རང་གི་སྟེང་དུ་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ན། དེ་ནས་གང་ཟག་ཁོ་རང་དགག་བྱ་འགོག་ས་གི་གཞི་དེ་རེད་མ་གཏོགས་དགག་གཞི་དེ་གང་ཟག་དེ་མ་རེད་ད། གང་ཟག་དེ་གང་ཟག་སོ་སོ་དགག་བྱ་འགོག་ས་གི་གཞི་དེ་ཆགས་བསྡད་ཡོད་རེད། ད་འགོག་བྱེད་ཀྱི་དགག་བྱ་དེ་ག་རེ་ཟེར་ན་གང་ཟག་དེ་གི་སྟེང་དུ། རང་ངོས་ནས་གྲུབ་པ་ཟེར་ཡ་དང་བདེན་གྲུབ་ཟེར་ཡ་དང་། ད་ཐལ་འགྱུར་ལུགས་བྱས་ན་བདག་ཏུ་གྲུབ་པ་ཟེར་ཡ་དེ་དགག་བྱ་དེ་རེད། མ་གཏོགས། གང་ཟག་དེ་དགག་སའི་གཞི་རེད་མ་གཏོགས་ཅིག་གི་དེ་དགག་བྱ་མ་རེད། གང་ཟག་གི་སྟེང་དུ་ཡོད་པའི་རང་ངོས་ནས་གྲུབ་པ་དང་བདེན་གྲུབ་ཟེར་ཡ་དེ་དགག་བྱ་དེ་རེད་མ་གཏོགས་དེ་དགག་ས་གི་གཞི་དེ་མ་རེད། བྱས་ཙང་དགག་སའི་གི་གཞི་དང་དགག་བྱ་གཉིས་པོ་དེ་གི་ཁྱད་པར་དེ་ཤེས་དགོས་རེད། ད་དེ་ག་རེ་གི་དགག་གི་རེད་ཟེར་དུས་ཙ་ནས་ཨ་ནི་ང་ཚོ་སྟོང་ཉིད་ཀྱི་ལྟ་བ་དེ་གི་ཐོག་ནས་དགག་གི་རེད་བ། དཔེར་ན་ཆ་བཞག་ན། གང་ཟག་རང་བཞིན་གྱིས་གྲུབ་པ་མེད་པ་དེ་གིས་གང་ཟག་རང་བཞིན་གྱིས་གྲུབ་པ་དེ་བཀག་ཡོང་གི་རེད་བ། གང་ཟག་རང་བཞིན་གྱིས་གྲུབ་པ་མེད་པ་དེ་གིས་གང་ཟག་རང་བཞིན་གྱིས་གྲུབ་པ་དེ་འགོག་པ་རེད་བ། དེ་ཡིན་དུས་གང་ཟག་རང་བཞིན་གྱིས་མེད་པ་དེ་འགོག་བྱེད་དེ་རེད། འགོག་བྱེད་དེ་སྟོང་ཉིད་རེད། ད་ཁོ་ད་རིང་འདི་ཁ་ཐུག་བཤད་པ་ཡིན་ན། དེ་གང་ཟག་རང་བཞིན་གྱིས་མེད་པའི་གི་མེད་ཟེར་ཡ་མེད་རྒྱུ་བ་དེ་མེད་པ་དེ་སྟོང་ཉིད་ཆགས་བསྡད་ཡོད་རེད། ད་དང་པོ་དེ་གསུམ་ཁྱད་པར་དེ་ནི་ཞིབ་ཚགས་གསལ་པོ་ཞིག་དགོས་ཀྱི་འདུག་བསམ། ད་དེ་འདྲའི་བསམ་བློ་བཏང་འོང་དུས་སྐབས་ལ་དེ་འདྲའི་ཅིག་ནས་འགྲེལ་བཤད་དེའི་འགྲེལ་བཤད་དེ་ཡག་པོ་ཞིག་གོ་ཐུབ་པ་དང་དེའི་གི་གོ་དོན་འདྲ་པོ་དེ་ཏོག་ཙམ་སེམས་ལ་གསལ་པོ་ཅིག་ཆགས་པ་ཡིན་ན། ང་རང་ཚོ་མི་མང་པོ་ཞིག་གི་བསམ་བློ་ག་རེ་འཁོར་གྱི་ཡོད་རེད་ཟེར་དུས་ཙང་ནས། གང་ཟག་གི་བདག་ཡོད་མ་རེད་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་ཡོད་མ་རེད་ཟེར་ནས་དེའི་སྐད་ཆ་དེ་གོ་ཡོང་དུས། ཁྱོན་ནས་གང་ཟག་ཁོ་རང་མེད་མཁན་ཅིག་ལ་གོ་འགྲོ་གི་ཡོད་རེད། དེ་གོ་རྒྱུ་ཡོད་མ་རེད། གང་ཟག་ཡོད་རེད་ཟེར་གྱི་ཡོད་རེད། ད་གང་ཟག་གི་སྟེང་དུ་བདག་དེ་ཡོད་མ་རེད་ཟེར་གྱི་ཡོད་རེད་བ། གང་ཟག་ཡོད་རེད། གང་ཟག་གི་བདག་ཡོད་མ་རེད། གང་ཟག་དེ་ཨ་ནི་ག་སོ་རེད། དགག་ས་གི་གཞི་རེད་མ་གཏོགས་དགག་གཞི་དེ་མ་རེད་ད། དགག་གཞི་དེ་གང་ཟག་གི་སྟེང་དུ་ཡོད་པའི་ད་གིན་ཞུས་པ་ནང་བཞིན་བདེན་གྲུབ་དང་བདག་ཏུ་གྲུབ་པ་དེ་རེད་ད། དེའི་དབྱེ་བ་དེ་ཕྱེ་འོང་དུས་སྐབས་ལ། དགག་གཞི་དེ་དགག་ས་གི་གཞི་རེད་མ་གཏོགས་ཁོ་དགག་དགོས་རྒྱུ་བ་དེ་དེ་མ་རེད་བ། དགག་ས་གི་གཞི་དེ་རེད་བ། དགག་དགོས་རྒྱུ་བ་དེ་དགག་གཞི་དེའི་སྟེང་དུ་ཡོད་པའི་བདེན་གྲུབ་དང་རང་ངོས་ནས་གྲུབ་པ་ཟེར་ཡ་དེ་དགག་དགོས་རེད་བ། བྱས་ཙང་དེ་ཟེར་དུས་ཙང་ནས་ང་རང་ཚོ་དེའི་ཁྱད་པར་དེ་འགྲེལ་བཤད་དེ་ཡག་པོ་ཅིག་གོ་ཐུབ་པ་ཡིན་ན་ཨ་ནི། གང་ཟག་གི་བདག་ཏུ་གྲུབ་པ་ཡོད་མ་རེད་ཟེར་དུས་སྐབས་ལ། ཁྱོན་ནས་ང་ཚོ་ཅིག་ལས་བསགས་མཁན་དང་རྣམ་སྨིན་མྱོང་མཁན་གྱི་གང་ཟག་ཡོད་མ་རེད་ཟེར་ཡ་གི་བསམ་བློ་འཁོར་ཡ་དང་། ཡང་མིན་ན་ཅིག་བདེ་བ་མྱོང་མཁན་དང་སྡུག་བསྔལ་མྱོང་མཁན་གྱི་ག་རེ་ཟེར་གང་ཟག་ཡོད་མ་རེད་ཟེར་ནས་བསམ་བློ་འཁོར་འགྲོ་ཡ་དང་། སྐྱེ་བ་སྔ་མ་ནས་འདི་འོང་བ་དང་འདི་ནས་ཕྱི་མ་འགྲོ་མཁན་གྱི་གང་ཟག་ཡོད་མ་རེད་ཟེར་ཡ་དེ་བསམ་བློ་འཁོར་འགྲོ་གི་རེད། དེ་འདྲ་མ་རེད། བྱས་ཙང་གང་ཟག་གི་བདག་མི་འདུག་ཟེར་གི་ཡོད་རེད་མ་གཏོགས་གང་ཟག་མི་འདུག་ཟེར་མཁན་སུ་གཅིག་ཡོད་མ་རེད། ནང་པའི་གྲུབ་མཐའ་ཡོངས་རྫོགས་ལ་གང་ཟག་ཁས་མི་ལེན་མཁན་གྱི་གྲུབ་མཐའ་ཅིག་སུ་གཅིག་ཡོད་མ་རེད། གང་ཟག་ཁས་མ་ལེན་ན་དེ་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་མེད་མཁན་ཆགས་འགྲོ་གི་རེད། སྐྱེ་བ་སྔ་ཕྱི་མེད་ན་ནི་ང་རང་ཚོ་ད་ལྟ་འདི་ཁ་ཐུག་ལ་ག་སོ་སྐྱེ་བ་སྔ་ཕྱི་གི་རྣམ་གཞག་དང་དེ་ནི་ལས་འབྲས་དང་དེ་ནི་ཆོས་ཀྱི་རྣམ་གཞག་བདེན་བཞི་དང་དེ་ཚོ་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་ཁོ་རང་གཞི་ཁོ་རང་མེད་མཁན་ཆགས་འགྲོ་ར། དེ་མེད་མཁན་ཆགས་འགྲོ་དུས་སྐབས་ལ་བྱས་ཙང་དེའི་ཁྱད་པར་དེ་ངེས་པར་དུ་གསལ་པོ་ཆགས་དགོས་ཀྱི་རེད། ག་རེ་ཟེར་དགོས་རེད། ད། དེ་འདྲའི་གཅིག་གི་ཐོག་ནས་ཨ་ལས་ངས་ལ་དང་པོ་བསམ་བློ་བཏང་འོང་དུས་ཙང་ནས་བྱས་ཙང་། དཔེར་ན་ང་ཚོ་དཔེ་ཅིག་བཞག་པ་ཡིན་ན་དེ་ལ་དཔེ་ཡག་པོ་ཅིག་བཞག་པ་ཡིན་ན་དཔེར་ན་ང་ཚོ། དཔེར་ན། གོས་རུ་སྔོན་པོ་བཀག་དགོས་ཀྱི་ཡོད་ན། རེད་བ། ད་གོས་རུ་སྔོན་པོ་བཀག་དགོས་ཀྱི་ཡོད་ན། དགག་ས་གི་གཞི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་གོས་རུ་ཆགས་བསྡད་ཡོད་རེད། དཔེར་ན་གོས་རུ་སྔོན་པོ་འདྲ་བ་ཞིག་ཕར་བཀག་དགོས་ཀྱི་ཡོད་ན། ད་ང་ཚོ་གཞུང་ལུགས་ནང་ཡོད་དེ་ངེས་ཀྱི་དཔེ་བརྒྱབ་ན་ཡ་ས་ད་གོས་རུ་ཡོད་ཤོར་བ། ག་ཟེར་ན་དཔེར་ན་ཐག་པའི་སྦྲུལ་འདྲ་བ་ཞིག་བཀག་དགོས་ཀྱི་ཡོད་ན་དཔེར་ན་ཐག་པའི་སྦྲུལ་མཐོང་མཁན་གྱི་བློ་འདྲ་བ་ཞིག་ཡིན་ན། དང་པོ་ཁོས་ག་རེ་མཐོང་གི་རེད་ཟེར་ན། ཐག་པ་དེ་སྦྲུལ་མཐོང་གི་རེད་ཟེར། ཐག་པ་དེ་སྦྲུལ་མཐོང་བ་ལ་བརྟེན་ནས། ཨ་ནི། ཐག་པ་དེ་སྦྲུལ་མཐོང་གི་རེད། དང་པོ་ཐག་པ་དེ་སྦྲུལ་མཐོང་གི་རེད་བ། ཐག་པ་དེ་སྦྲུལ་མཐོང་བ་ལ་བརྟེན་ནས། སྡུག་བསྔལ་དང་འཇིགས་སྐྲག་དེ་སྐྱེ་གི་ཡོད་རེད། སྡུག་བསྔལ་དང་འཇིགས་སྐྲག་དེ། འདི་སྦྲུལ་གཅིག་འདུག་དྲན་གི་བ་རེད། སྦྲུལ་མེད་པ་ལ་སྦྲུལ་གཅིག་འདུག་དྲན་ནས་ཨ་ནི་ཁོ་སྡུག་བསྔལ་དང་འཇིགས་སྐྲག་དེ་སྐྱེ་གི་རེད། སྡུག་བསྔལ་འཇིགས་སྐྲག་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། དཔེ་བཞག་པ་ཡིན་ན་ཐག་པའི་སྦྲུལ་རེད། སོ་སོ་ཅིག་སོ་སོའི་ཁུག་མ་ནང་ལ་ ཡོད་ཡ་ལ་ཐག་པ་ཅིག་ཡོད་པ་ཅིག་དེ་སྦྲུལ་རེད་སྙམ་པའི་བསམ་པ་དེ་གི་ཐོག་ནས་འདི་སྦྲུལ་ཅིག་འདུག་ཟེར་ཡ་བསམ་པ་དེ་གི་ཐོག་ནས་འཇིགས་སྐྲག་དེ་ཡོང་གི་ཡོད་རེད། ད་འཇིགས་སྐྲག་དེ་ཡོང་དུས་ཙང་ནས་དེ་འདྲའི་གི་དེ་ནི་ང་ཚོ་ཐག་པ་སྦྲུལ་འཛིན་གྱི་བློ་ལྟ་བུ་དེ་ཨ་ནི་གང་ཟག་གི་བདག་ཏུ་གྲུབ་པ་འཛིན་པ་དང་གཅིག་པ་རེད། གང་ཟག་གི་བདག་ཏུ་གྲུབ་པ་འཛིན། དེ་ནི་གང་ཟག་གི་བདག་ཏུ་གྲུབ་པ་འཛིན་པ་ལ་བརྟེན་ནས་ང་ཚོ་སྡུག་བསྔལ་ཡོང་གི་ཡོད་པ་ནང་བཞིན་བྱས་ནས་སྡུག་བསྔལ་ཡོང་གི་ཡོད་པ་དེ་ཐག་ཁྲ་སྦྲུལ་འཛིན་གྱི་བློ་སྐྱེས་ནས་ཐག་ཁྲ་སྦྲུལ་འཛིན་གྱི་བློ་དེ་གི་ཐག་པ་དེ་སྦྲུལ་ཡིན་པ་མཐོང་ནས་ཨ་ནི་ཁོ་ལ་ཁང་པའི་ནང་ལ་སྦྲུལ་འདུག་ཟེར་ཡ་འཇིགས་སྐྲག་དེ་ཡོང་གི་ཡོད་རེད་བ། ད་དང་པོ་དེ་གཉིས་དཔེ་སྦྱར་དགོས་རེད། སྔོན་ལ་དེ་ཞུས་ན་དང་པོ། དེ་སྤྱི་ཡོངས་འདི་སྐབས་ལ་ད་ཁོ་གཉིས་དཔེ་སྦྱར་དུས་སྐབས་ལ། དཔེ་ཕྱོགས་མང་པོའི་ཐོག་ནས་སྦྱར་རྒྱུ་ཡོད་རེད། ད་འདི་ནི་ངས་དཔེ་ཁ་ཤས་ཤིག་སྦྱར་རྒྱུ་ཡིན་ཟེར་བ། དཔེ་གང་ཅི་ཞིག་སྦྱར་དགོས་རེད་ཟེར་དུས་ཙང་ནས། ཐག་ཁྲའི་སྦྲུལ་འཛིན་གྱི་བློ་དེ། གང་ཟག་བདག་འཛིན་དུ་དཔེ་སྦྱར་ཡིན། ཐག་ཁྲའི་སྦྲུལ་འཛིན་གྱི་བློ། ཐག་ཁྲའི་སྦྲུལ་འཛིན་གྱི་བློ་དེ་ཡོད་དུས་ཙང་ནས་དེ་ནི་ས་ཆ་དེའི་མགོ་ལ་སྦྲུལ་གཅིག་འདུག་སོ་སོ་དྲན་འོང་དུས་སྐབས་ལ་དེ་ལ་དམིགས་པའི་སྦྲུལ་དེ་ལ་དམིགས་པའི་ཞེ་སྡང་སྐྱེ། དེ་ལ་ཞེ་སྡང་དེ་ལ་བརྟེན་ནས་འཇིགས་སྐྲག་འདྲ་བོ་དེ་འདྲ་སྐྱེ། དེ་སྐྱེ་ཡ་དེ། ང་ཚོ་གང་ཟག་བདག་འཛིན་ལ་བརྟེན་ནས་ཉོན་མོངས་སྐྱེ་ཡ་དང་ཉོན་མོངས་ལ་བརྟེན་ནས་སྡུག་བསྔལ་འབྱུང་ཡ་གི་དཔེ་དེ་རེད། སྡུག་བསྔལ་འབྱུང་ཡ་གི་དཔེ་དེ་རེད། ད་ནི། ཐག་ཁྲའི་སྦྲུལ་འཛིན་གྱི་ཁོ་ཐག་པ་སྦྲུལ་དུ་གྲུབ་པ་འཛིན་ས་གི་གཞི་དེ་ཐག་པ་དེ་རེད་བ། གཞི་ཐག་ཁྲ་དེ་རེད། གཞི་དེ་ཐག་ཁྲ་དེ་རེད། དེ་ནི་གང་ཟག་གི་བདག་ཏུ་གྲུབ་པ་འཛིན་ས་གི་གཞི་དེ་གང་ཟག་དེ་རེད། འཛིན་རྒྱུའང་དེ་བདག་ཏུ་གྲུབ་པ་དེ་རེད། གང་ཟག་གི་སྟེང་དུ་བདག་ཏུ་གྲུབ་པ་དེ་རེད། རེད་བ། དེ་ནང་བཞིན་བྱས་ནས་ད་ལྟ་ང་ཚོ་ཐག་ཁྲའི་གི་སྟེང་དུ་སྦྲུལ་འཛིན་འོང་དུས་སྐབས་ལ་འཛིན་རྒྱུའང་དེ་ཐག་ཁྲའི་གི་སྟེང་དུ་མེད་བསྡད་ཀྱི་གི་སྦྲུལ་ཞིག་འཛིན་ཡོད་རེད། མེད་བསྡད་ཀྱི་གི་སྦྲུལ་ཞིག་འཛིན་ཡོད་རེད། དེ་ནང་བཞིན་བྱས་ནས་གང་ཟག་ཡོད་རེད་དེ། བདག་ཏུ་གྲུབ་པ་འཛིན་འོང་དུས་གང་ཟག་གི་སྟེང་དུ་མེད་བསྡད་ཀྱི་གི་བདག་ཏུ་གྲུབ་པ་ཞིག་འཛིན་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ཁོ། ཐག་ཁྲའི་སྦྲུལ་འཛིན་གྱི་བློ་དེ་ལ་བརྟེན་ནས་ཞེ་སྡང་སྐྱེ་གི་རེད། དེ་ལ་བརྟེན་ནས་སྡུག་བསྔལ་དེ་ཡོང་གི་རེད་བ། ད་ཞེ་སྡང་སྐྱེས་ནས་ཞེ་སྡང་སྐྱེ་གི་རེད་བ། དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་པ་ནང་བཞིན་བྱས་ནས་གང་ཟག་གི་བདག་ཏུ་གྲུབ་པ་འཛིན་ནས་དེ་ལ་བརྟེན་ནས་ཉོན་མོངས་གཞན་སྐྱེ་གི་རེད། དེ་ལ་བརྟེན་ནས་སྡུག་བསྔལ་དེ་སྐྱེ་གི་རེད་བ། ད་དེ་འདྲས་ཀྱི་དང་པོ་དེ་འདྲས་ཀྱི་དཔེ་ཅིག་སྦྱར་ན། ད་ལྟ་དེ་དཔེ་ཁ་ཤས་སྦྱར་ན། བྱས་ཙང་ད། ག་རེ་ཟེར་དགོས་རེད། ཐག་ཁྲའི་སྦྲུལ་འཛིན་གྱི་བློ་དེ་གང་ཟག་བདག་ཏུ་གྲུབ་པ་འཛིན་པ་དང་དཔེ་སྦྱར་ནས། ད་ཐག་ཁྲ་དེ། ཨ་ནི་ཐག་ཁྲ་ཡོད་རེད། ཡིན་ན་ཡང་ཐག་ཁྲའི་གི་སྟེང་དུ་སྦྲུལ་དེ་ཡོད་མ་རེད། ཐག་ཁྲ་དེ། སྦྲུལ་འཛིན་ས་གི་གཞི་དེ་ཆགས་བསྡད་ཡོད། ཐག་ཁྲའི་སྦྲུལ་འཛིན་གྱི་སྦྲུལ་འཛིན་ས་གི་གཞི་དེ་ཆགས་བསྡད་ཡོད་རེད། སྦྲུལ་འཛིན་ས་གི་གཞི་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ཐག་ཁྲ་དེ་དངོས་པོའི་གནས་ཚད་ལ་ཡོད་རེད། ཁོ་འཛིན་ས་གི་ཐག་པ་དེ་ཡོད་རེད། ཐག་པ་ཕྲ་རགས་དེ་ཡོད་རེད། ཡིན་ན་ཡང་དེའི་སྟེང་དུ་སྦྲུལ་འཛིན་གྱི་ཡོད་རེད། འཛིན་རྒྱུ་གི་སྦྲུལ་དེ་ཡོད་མ་རེད། དེ་ནང་བཞིན་བྱས་ནས་ང་ཚོ་གང་ཟག་དེ་ཡོད་རེད། བདེ་བ་མྱོང་མཁན་དང་སྡུག་བསྔལ་མྱོང་མཁན་གྱི་ང་ཟེར་ཡ་གང་ཟག་དེ་ཡོད་རེད། ཡིན་ནའང་ང་རང་ཚོ་བདག་འཛིན་དེ་གིས་ག་རེ་འཛིན་གྱི་ཡོད་རེད་ཟེར་ན། གང་ཟག་དེ་གང་ཟག་ཡིན་པ་འཛིན་གྱི་ཡོད་མ་རེད། གང་ཟག་གི་སྟེང་དུ་བདེན་གྲུབ་ཅིག་འཛིན་གྱི་ཡོད་རེད། གང་ཟག་གི་སྟེང་དུ་བདག་ཏུ་གྲུབ་པ་ཞིག་འཛིན་གྱི་ཡོད་རེད། དེ་ཐག་ཁྲའི་སྦྲུལ་འཛིན་པ་དང་གཅིག་པ་རེད། ད་ཐག་ཁྲ་དེ་ད་ཐག་ཁྲའི་སྦྲུལ་འཛིན་གྱི་བློ་དེ་གིས་དེ་ནི་བློ་དེ་ལོག་ཤེས་ཡིན་ཙང་། དེ་གི་ཞེན་ཡུལ་དེ་བཀག་འོང་དུས་ཙང་ནི། ད་གིན་ཞུས་པ་དེ་རེད། ཐག་ཁྲ་དེ། སྦྲུལ་ཡིན་པ་བཀག་དགོས་རེད། ཐག་ཁྲ་སྦྲུལ་ཡིན་པ་བཀག་དུས་ཙང་ནི། ཐག་ཁྲ་དེ། ཁོ་ག་རེ་ཟེར་དགོས་རེད། སྦྲུལ་གྱི་དགག་གཞི་ཆགས་བསྡད་ཡོད་རེད་མ་གཏོགས་དགག་བྱ་མ་རེད་བ། དགག་བྱ་མ་ཡིན་ཙང་། ཐག་ཁྲའི་གི་སྟེང་དུ་སྦྲུལ་བཀག་འོང་དུས་ཙང་ནི་ཐག་ཁྲ་བཀག་དགོས་ཀྱི་ཡོད་མ་རེད། མི་དགོས་པའི་རྒྱུ་མཚན་ག་ཟེར། ཐག་ཁྲ་ཁོ་རང་དངོས་པོའི་གནས་ཚད་ལ་ཡོད་རེད། ཁོ་དགག་བྱ་སྦྲུལ་ཡིན་པ་བཀག་ས་གི་གཞི་དེ་ཆགས་བསྡད་ཡོད་རེད། དེ་སྦྲུལ་ཡོད་མ་རེད་ཟེར་བཀག་དགོས་རེད་བ། དེ་སྦྲུལ་མི་འདུག་ཟེར། ཁྱོད་རང་དེ་ལོག་ཤེས་རེད། གནས་དེ་ལ་སྦྲུལ་ཡོད་མ་རེད། ཐག་ཁྲ་དེ་སྦྲུལ་ཡོད་མ་རེད། དེ་ཐག་ཁྲ་རེད་མ་གཏོགས་དེ་སྦྲུལ་མ་རེད་ཟེར་ནས་བཀག་དགོས་དུས་ཙང་ནི། བཀག་རྒྱུ་དེ་སྦྲུལ་རེད་མ་གཏོགས་ཅིག་གི་ཐག་ཁྲ་བཀག་གི་ཡོད་མ་རེད། བྱས་ཙང་དེ་བྱེད་དུས་ཙང་ནི། གང་ཟག་གི་སྟེང་དུ་བདེན་གྲུབ་བཀག་འོང་དུས་སྐབས་ལ་བདག་ཏུ་གྲུབ་པ་བཀག་འོང་དུས་ཙང་ནི། གང་ཟག་དེ་དགག་ས་གི་གཞི་རེད། དེའི་སྟེང་དུ་བདག་ཏུ་གྲུབ་པ་དེ་བཀག་གི་ཡོད་རེད་མ་གཏོགས་ཅིག་གི་གང་ཟག་ཁོ་རང་བཀག་བསྡད་ཤེས་ཡོད་མ་རེད། ད་དེ་གཉིས་དཔེ་སྦྱར་དགོས་འདུག་དེ་ཡག་པོ་ཞིག་ཞུས་ན། ག་རེ་ཟེར་དགོས་རེད་ད། ད་དཔེར་ན། ཐག་ཁྲའི་གི་སྟེང་དུ་སྦྲུལ་བཀག་ཡོང་དུས། ཐག་ཁྲའི་གི་སྟེང་དུ་སྦྲུལ་བཀག་ཡོང་དུས་ཙང་ནི། ཐག་ཁྲ་དེ་སྦྲུལ་མ་རེད་ཟེར་ནས་བཀག་འོང་དུས་ཙང་ནི། ཐག་ཁྲས་སྦྲུལ་བཀག་གི་ཡོད་རེད་མ་གཏོགས་ཅིག་གིས་ཐག་ཁྲ་བཀག་གི་ཡོད་མ་རེད་བ། ཐག་ཁྲ་ཡོད་རེད་བ། དངོས་པོའི་གནས་ཚད་ལ་ཡོད་རེད་བ། ད་ཁོས་གིས་ཐག་ཁྲ་དེ་སྦྲུལ་མཐོང་བ་ལ་བརྟེན་ནས། དེ་ནས་འཇིགས་སྐྲག་དེ་ཡོང་གི་ཡོད་དུས་ཙང་ནི། ཐག་ཁྲ་དེ་སྦྲུལ་མ་རེད། འདི་སྦྲུལ་མ་རེད། འདི་ཐག་ཁྲ་རེད། ཐག་པ་རེད་མ་གཏོགས་སྦྲུལ་མ་རེད། ཁྱོད་རང་འཁྲུལ་ཚར་རེད། ནོར་ཡོད་རེད། དེ་སྐད་ཆ་བཤད་ཡོང་དུས། དེ་ནས་གང་ཟག་དེ་གིས་ཐག་ཁྲ་དེ་སྦྲུལ་མ་ཡིན་པ་ཤེས་ཀྱི་རེད་བ། ད་ཐག་ཁྲ་དེ་སྦྲུལ་མ་ཡིན་པ་ཤེས་སོང་ན། ཨ་ནི། ག་རེ་ཟེར་དགོས་རེད། ཐག་ ཐག་ཆོད་དེ་དྲི་མ་ཡིན་པ་ཤེས་སོང་ན་ཁོའི་འཇིགས་སྐྲག་དེ་དཔེ་རང་བཞིན་ཞི་འགྲོ་གི་རེད། ཨོ་འདི་ཐག་པ་རེད་ཤག་མ་གཏོགས་གྲི་རེད་མི་འདུག་བ་སོང་ན་ཁོ་ཡོད་དེ་འཇིགས་སྐྲག་རང་བཞིན་ཞི་འགྲོ་རེད་བ། དེ་གི་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འཇིགས་སྐྲག་འདི། ཐག་པ་མཐོང་བ་ལ་བརྟེན་ནས་འཇིགས་སྐྲག་དེ་ཡོང་གི་ཡོད་མ་རེད། ཐག་ཆོད་དེ་གྲི་མཐོང་བ་ལ་བརྟེན་ནས་འཇིགས་སྐྲག་དེ་ཡོང་གི་ཡོད། སྡུག་བསྔལ་དེ་ཡོང་གི་ཡོད་རེད་བ། འདི་གྲི་མ་རེད་ལབ་དུས་སྐབས་ལ་ད་ག་རང་ཁོ་སྡུག་བསྔལ་དང་འཇིགས་སྐྲག་དེ་ཞི་འགྲོ་གི་འདུག་བ། དེ་གི་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཐག་ཆོད་གྲི་མཐོང་བ་ལ་བརྟེན་ནས་འཇིགས་སྐྲག་དེ་ཡོང་གི་ཡོད་རེད་མ་གཏོགས་ཐག་ཆོད་ཐག་ཆོད་མཐོང་བ་ལ་བརྟེན་ནས་འཇིགས་སྐྲག་དེ་ཡོང་གི་ཡོད་མ་རེད། དེ་ནང་བཞིན་བྱས་ནས་ང་རང་ཚོ། གང་ཟག་བདག་ཏུ་གྲུབ་པ་དེ་བཀག་འོང་དུས། བཀག་ཐུབ་ན། གང་ཟག་གི་བདག་ཏུ་གྲུབ་པ་དེ་བཀག་ཐུབ་ན། གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱི་ཞེན་ཡུལ་དུ་གྱུར་པའི་གང་ཟག་གི་བདག་ཏུ་གྲུབ་པ་དེ་བཀག་ཐུབ་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་བྱུང་བའི་ཉོན་མོངས་བཀག་ཐུབ་ཀྱི་རེད། སྡུག་བསྔལ་བཀག་ཐུབ་ཀྱི་རེད། བཀག་ཐུབ་ཀྱི་ཡོད་པའི་རྒྱུ་མཚན་ག་ཟེར་ན་སྡུག་བསྔལ་དང་ད་གིན་སྡུག་བསྔལ་དེ་ག་རེ་ལས་བྱུང་བ་རེད་ཟེར་ན། གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་གང་ཟག་འཛིན་པའི་འཛིན་པ་དེ་ལ་བརྟེན་ནས་བྱུང་བ་མ་རེད་བ། མ་ཡིན་དུས་ཙ་ནི་གང་ཟག་གི་སྟེང་དུ་བདག་ཏུ་གྲུབ་པ་བཀག་འོང་དུས་ག་ལ་ཨ་ནི། ཉོན་མོངས་དང་སྡུག་བསྔལ་དེ་གི་དེ་ཞི་ཐུབ་ཀྱི་ཡོད་རེད། ད་གིན་ལབ་པ་ནང་བཞིན་བྱས་ནས་ཐག་ཆོད་གྲི་བཀག་འོང་དུས་ག་ལ་ཨ་ནི་ཐག་ཆོད་དེ་གྲི་འདུག་ཟེར་ཡ་དེ་གི་འཇིགས་སྐྲག་དེ་ཞི་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་ད་ལྟ་རང་ཅག་ཁུལ་གྱི་ལ་གནས་དེ་ལ་ཐག་པ་ཡོད་རེད། ཐག་པ་ཐག་པ་ཐུག་གི་བསམ་པ་དེ་ལྡོག་དགོས་མ་རེད། གལ་སྲིད་སྡུག་བསྔལ་དེ་འཇིགས་སྐྲག་དེ་ཐག་པ་འཛིན་པའི་བློ་ལ་བརྟེན་ནས་བྱུང་བ་ཡིན་ན་ཨ་ནི། ཐག་པ་འཛིན་པའི་བློ་དེ་མེད་པ་མ་ཆགས་ཀྱི་བར་དུ་འཇིགས་སྐྲག་མུ་མཐུད་ནས་གནས་དགོས་རེད། དེ་གནས་གི་མི་འདུག་བ། དེ་ཡིན་ཙང་ད་གིན་དོན་ལ་ཕར་སྦྱར་དུས་ཙ་ནས་ཡང་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བློ་དེ་ལ་བརྟེན་ནས་སྡུག་བསྔལ་འབྱུང་གི་ཡོད་རེད་མ་གཏོགས་གང་ཟག་འཛིན་པའི་འཛིན་པ་དེ་ལ་བརྟེན་ནས་སྡུག་བསྔལ་དེ་འབྱུང་གི་མེད་དུས་ཙ་ནས་གང་ཟག་འཛིན་པའི་འཛིན་པ་དེ་ཡོད་པ་ཡིན་ན་ཡང་སྡུག་བསྔལ་མེད་མཁན་ཆགས་ཐུབ་ཡ་ཡོད་རེད། དེ་འདྲ་ཡིན་ཙང་དགག་བདེ་སྐྱོང་བ་དེ་གང་ཟག་གི་བདག་ཏུ་གྲུབ་པ་རེད་མ་གཏོགས་གཅིག་གི་གང་ཟག་མ་རེད། དཔེ་ལ་སྦྱར་འོང་དུས་དགག་བདེ་སྐྱོང་བ་དེ་དགག་སྐྱོང་བ་དེ་ཐག་ཁྲའི་གྲི་རེད་མ་གཏོགས་གཅིག་གི་ཐག་ཁྲ་ཁོ་རང་མ་རེད་ད། ད་དེ་རེད། ད་དེ་དཔེ་དེ་ཡག་པོ་ཅིག་སྦྱར་ཤེས་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་དེ་གི་སྟོང་ཉིད་ཀྱི་ལྟ་བ་དེ་སྟོང་ཉིད་ལྟ་བ་སྐད་ཆ་བཤད་འོང་དུས་ག་ལ་སྤྱི་ཡི་གོ་བ་དེ་ཡག་པོ་ཅིག་སླེབས་ཀྱི་རེད། ཨ་ལ་ད་ཨོ་ལོ་རྒན་ལགས། དཔེ་དེ་ཚང་མ་འགག་སོང་ཡ། ད་གིན་ཞུས་ཚད་ཚང་མ། ཁྱོད་དེ་ག་སྐབས་ལ་ཞུ་དགོས་སྐར་མ་གཅིག་ཅིག་སྐབས་ས། ངས་མགོ་ནས་ཅིག་ཞུ་གི་ད། བྱས་ཙང་། ཐག་ཁྲའི་གྲི་འཛིན་གྱི། བྱས་ཙང་ཐག་ཁྲའི་གྲི་འཛིན་གྱི་བློ་དེ་གིས་ཐག་ཁྲའི་གྲི་མཐོང་། ཐག་ཁྲའི་གྲི་ཡིན་པ་བཀག་ཡོང་དུས་ཟེར་བ། དཔེ་ལ་སྦྱར་འོང་དུས་ག་ལ་ཐག་ཁྲའི་གྲི་ཡིན་པ་དེ་བཀག་ཡོང་དུས། ཐག་ཁྲའི་གྲི་ཡིན་པ་དེ་བཀག་ཡོང་དུས། ཨ་ནི་ཁོ། འཇིགས་སྐྲག་ཚང་མ་ཞི་གི་རེད་བ། འཇིགས་སྐྲག་དེ་ཞི་འགྲོ་གི་རེད་བ། ག་རེ་ཟེར་ན། དེ་ཁྱོད་རང་མཐོང་བསྡད་ཡ་དེ་ཐག་ཁྲ་རེད་མ་གཏོགས་དེ་གྲི་མ་རེད་ད། དེ་ཐག་ཁྲ་རེད་ད་ཟེར་ནས་སྐད་ཆ་དེ་བཤད་ཡོང་དུས། ཨ་ནི་འཇིགས་སྐྲག་དེ་ཞི་གི་རེད་བ། ཨོ་འདི། གྲི་རེད་མི་འདུག་གྲི་མི་འདུག་ཁོ་ང་ནོར་ཤག་འདི་ཐག་པ་རེད་ཤག་གྲི་རེད་མི་འདུག་ཟེར་ནས་སོང་ན་ཁོ་དེ་ལོ་ཚོད་ཁོ་རང་འཇིགས་སྐྲག་དེ་ཞི་འགྲོ་གི་རེད་བ། ཞེད་སྣང་དེ་མེད་མཁན་ཆགས་འགྲོ་གི་རེད་བ། དེའི་གི་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འཇིགས་སྐྲག་དང་སྡུག་བསྔལ་དེ་ཐག་ཁྲའི་གྲི་མཐོང་བ་ལ་བརྟེན་ནས་བྱུང་གི་ཡོད་རེད་མ་གཏོགས་ཐག་ཁྲ་རང་ཐག་པ་རང་མཐོང་བ་ལ་བརྟེན་ནས་བྱུང་གི་ཡོད་མ་རེད། དེ་བྱུང་གི་ཡོད་ན། ཨ་ནི་ཁོ་ཐག་པ་འཛིན་པའི་བློ་དེ་ཡོད་པའི་རིང་ལ་འཇིགས་སྐྲག་དེ་མུ་མཐུད་ནས་གནས་དགོས་ཡ་འདྲ་བོ་ཅིག་དེ་གནས་གི་མི་འདུག་བ། ང་ཚོ་གཞི་མ་སྤར། སྤྲོ་གཞི་སྤར་བློ་སྤར་ཡོང་དུས་ག་ལ་ཐག་པ་སེར་པོ་རེད་ཟེར་འདི་ཐག་པ་རེད་ཟེར་དུས་ག་ལ་ཐག་པ་འཛིན་པའི་འཛིན་པ་དེ་རང་འཇགས་བསྡད་གི་རེད་དེ། ཡིན་ན་ཡང་ག་རེ་ཟེར་དགོས་རེད། སྡུག་བསྔལ་དེ་ཡོང་གི་མི་འདུག་བ། ད་དེ་དཔེ་ལ་དཔེ་དེ་དོན་ལ་ཕར་སྦྱར་འོང་དུས་ཙང་ནི། ག་ཟེར་ན། ཐག་ཁྲའི་གྲི་འཛིན་ལ་བརྟེན་ནས་སྡུག་བསྔལ་བྱུང་། ཐག་ཁྲའི་གྲི་ཡིན་པ་བཀག་སྟེ་སྡུག་བསྔལ་ལྡོག་པ་ནང་བཞིན་བྱས་ནས། ང་རང་ཚོ་སྡུག་བསྔལ་དེ་ག་ནས་བྱུང་དགོས་པ་རེད་ཟེར་དུས་ག་ལ། སྡུག་བསྔལ་དེ། གང་ཟག་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལ་བརྟེན་ནས་སྡུག་བསྔལ་དེ་བྱུང་དགོས་པ་རེད་བ། དེ་བྱུང་གི་ཡོད་དུས་ག་ལ་གང་ཟག་གི་བདག་ཏུ་གྲུབ་པ་དེ་བཀག་ཐུབ་པ་ཡིན་ན། གང་ཟག་གི་བདག་ཏུ་གྲུབ་པ་དེ་བཀག་ཐུབ་པ་ཡིན་ན་ཨ་ནི། དེ་ལ་བརྟེན་ནས་བྱུང་བའི་ཉོན་མོངས་དང་སྡུག་བསྔལ་དེ་ལྡོག་ཐུབ་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ཉོན་མོངས་དང་སྡུག་བསྔལ་དེ། གང་ཟག་མཐོང་བའི་བློ་དེ་ལ་བརྟེན་ནས་འབྱུང་གི་ཡོད་མ་རེད། གང་ཟག་གི་སྟེང་དུ་བདག་ཏུ་གྲུབ་པ་མཐོང་བའི་བློ་དེ་ལ་བརྟེན་ནས་འབྱུང་གི་ཡོད་དེ། དེ་འདྲ་ཡིན་ཙང་བདག་ཏུ་གྲུབ་པ་བཀག་འོང་དུས་ཙང་ནི་སྡུག་བསྔལ་དང་ཉོན་མོངས་དེ་ལྡོག་ཐུབ་ཀྱི་རེད། ད་གིན་དཔེར་ན་ཐག་ཁྲའི་གྲི་ཡིན་པ་མཐོང་བའི་བློ་དེ་ལ་བརྟེན་ནས་སྡུག་བསྔལ་དེ་འབྱུང་གི་ཡོད་དུས་ག་ལ་འདི་གྲི་མ་རེད་ལབ་དུས་ག་ལ་སྡུག་བསྔལ་དེ་ཞི་ཐུབ་ཀྱི་འདུག་ཨ། འོ་དེ་གཉིས་དཔེ་དེ་སྦྱར་དགོས་རེད། དེ་བྱས་འོང་དུས་ད་དགག་བྱའང་དེ་གྲི་ཡིན་པ་དེ། རྒྱུ་མཚན་ག་ཟེར་ན་ཁོ་དཀའ་ངལ་བཟོ་མཁན་དེ་གྲི་མཐོང་མཁན་གྱི་བློ་ལོག་པ་དེ་གི་ཐོག་ནས་བྱུང་བ་རེད་བ། འཇིགས་སྐྲག་སྐྱེ་དགོས་ཡ་ཁོ་རང་གྲི་ཞིག་འདུག་ཟེར་བསམ་བློ་ཐོག་མ་འགྲིག་པ་དེ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཐག་པ་འདུག་ཟེར་བསམ་བློ་ཐོག་དེ་ནས་བྱུང་བ་མ་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ཉོན་མོངས་དང་སྡུག་བསྔལ་དེ་གས་དེ་གང་ཟག་གི་བདག་ཏུ་གྲུབ་པ་མཐོང་ཡ་གི་གང་ཟག་གི་བདག་ཏུ་གྲུབ་པ་མེད་དེ་ངེས་ཅིག་ལ་ཡོད་རེད་ཟེར་ཡ་བསམ་བློ་དེ་གི་ཐོག་ནས་ཨ་ནི་སྡུག་བསྔལ་དང་ག་སོགས་རེད། ཉོན་མོངས་མཐའ་དག་དེ་ལ་བརྟེན་ནས་བྱུང་གི་ཡོད་རེད་བ། དེ་འདྲ་ཡིན་ཙང་གང་ཟག་གི་བདག་ཏུ་གྲུབ་པ་བཀག་པ་དེ་དེ་གས་དེ་ཤེས་འགྲོ་གི་རེད། དེ་གཉིས་མཉམ་དུ་སྦྱར་ཐུབ་ངེས་བྱེད་དགོས་རེད། དཔེ་དེ། ད་གལ་སྲིད་ང་ཟེར་ཡ་གི་བསམ་བློ་ཁོ་རང་རང་བཀག་དགོས་ཀྱི་ཡོད་ན། རེད་བ། ཨ་ནི་ང་ཚོ་བདག་འཛིན་ཟད་པ་སྤོང་ཚར་མཁན་གྱི་དགྲ་བཅོམ་པའི་གི་ཡང་ངའི་ཆས་གོས་དང་ངའི་རྣམ་གཞག་དང་དེ་ནས་ངའི་ལྷུང་བཟེད། རེད་བ། ངའི་ཕ་དང་ངའི་མ་ཟེར་ཡ་གི་ང་གི་བསམ་པ་དེ་ཡོད་རེད། ད་ག་ནང་བཞིན་སངས་རྒྱས་ཀྱི་མདོ་ཁོ་རང་རང་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གིས་བྱས་པ་ཡིན་ན་ཡང་ངེད་ཀྱི་དེ་ནི་ཡབ་དང་ངའི་ཡུམ་དང་དེ་ནི་ངའི་སྲས་སྒྲ་གཅན་འཛིན་ཟེར་ཡ་འདྲ་པོ་དང་ངའི་ཆོས་གོས་དང་ངའི་ལྷུང་བཟེད་ཟེར་ཡ་དེ་འདྲ་ཡོད་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནི་ང་ཚོ་བསམ་བློ་བཀག་ཡ་དེ་ག་རེ་བཀག་དགོས་རེད་ཟེར་དུས་ག་ལ། ང་རང་ངོས་ནས་གྲུབ་པ་དང་ང་བདག་ཏུ་གྲུབ་པ་འདི་བཀག་དགོས་རེད་མ་གཏོགས་ཅིག་གི་ང་ཟེར་ཡ་དེ་བཀག་ཡ་མ་རེད། དེ་ངེས་པར་དུ་ཤེས་དགོས་རེད། དེ་འདྲ་ཡིན་ཙང་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། དགག་བྱ་དང་དགག་གཞི་གི་ཁྱད་པར་ཕྱེ་ཟེར་དགོས་རེད། འོ་ད་དེ་ཟེར་དགོས་རེད། དེ་ངེས་པར་དུ་དང་པོ། བསམ་བློ་དེ་འདུག་སེ་འགྲོ་སྟངས་འདྲ་བོ་དེ་ད་ལམ་ཁ་དེ་ནས་འགྲོ་དགོས་འདུག་སོ་སོ་འདྲ་བོ་ཅིག་གི་ཐོག་ནས། དེ་ང་ཚོ་ད་སྒྲ་བཤད་ཀྱི་གོ་བ་འདྲ་བོ་དེ་འདུག་སེ་ཆགས་ཐུབ་ངེས་བྱེད་དགོས་རེད་བསམ། བྱས་ཙང་ད་གིན་ཞུ་ཡ་དེ་ག་རེ་ཡིན་པས་ཟེར་ན་བྱས་ཙང་། བྱས་ཙང་ང་ཁོ་རང་བཀག་རྒྱུ་མ་རེད། གལ་སྲིད་ང་བཀག་རྒྱུ་ཡིན་ན། གང་ཟག་གི་བདག་འཛིན་ཟད་པ་སྤངས་པའི་གི་དགྲ་བཅོམ་པ་དང་དེ་ཚོ་གི་རྗེས་ལ་ང་ཟེར་ཡ་གི་བསམ་བློ་དེ་ཡོད་རེད། དཔེར་ན་ཆ་བཞག་ན། དགྲ་བཅོམ་པ་དེ་ཚོ་ལ་ཡང་དེ་ནི་ངའི་ཡབ་དང་ངའི་ཡུམ་ཟེར་ཡ་གི་བསམ་འདྲ་པོ་དང་། ངའི་ཕ་དང་ངའི་ཨ་མ་ཟེར་ཡ་གི་བསམ་འདྲ་པོ་དེ་འདྲས་དང་ཨ་ནི་ག་རེ་ཟེར་དགོས་རེད། ངའི་ཆོས་གོས་དང་ངའི་སྣམ་སྦྱར་ཟེར་ཡ་འདྲ་པོ་དེ་འདྲས་ཀྱི་ཡོད་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མདོ་རང་ནང་ལ་བྱས་ན་ཡང་སངས་རྒྱས་ཁོ་རང་གིས་ཨ་ནི་ང་དེའི་ཚེ་དེའི་དེའི་ཟེར་ཡ་དང་ཨ་ནི་ངེད་ཀྱི་ཡབ་དང་ངའི་ཡུམ་དང་ངའི་སྲས་སྒྲ་གཅན་འཛིན་ཟེར་ཡ་འདྲ་པོ་དེ་འདྲས་ཀྱིས་ང་ཡི་བསམ་བློ་དེ་བཀག་ཡ་མ་རེད་ཟེར། དེ་གལ་སྲིད་བདག་འཛིན་བཀག་འོང་དུས་སྐབས་ལ་ང་ཟེར་ཡ་གི་བློ་དེ་བཀག་དགོས་ཀྱི་ཡོད་ན་ཨ་ནི་དགྲ་བཅོམ་པ་ལ་ང་ཟེར་ཡ་བསམ་བློ་དེ་མེད་མཁན་ཆགས་དགོས་རེད། སངས་རྒྱས་ལ་ང་ཟེར་ཡ་བསམ་བློ་དེ་མེད་མཁན་ཆགས་དགོས་ཀྱི་ཡོད་རེད། འོ་དེ་ཞུ་དགོས་ད། ད་ང་རང་བཞིན་གྱིས་གྲུབ་པ་ལ་བརྟེན་ནས་ཆགས་སོགས་ཉོན་མོངས་སྐྱེ་སྟངས་ཀྱི་གསལ་པོ་གསལ་རྐྱང་འདྲ་པོ་དེ་ད་རྗེས་ལ་ང་ཚོ་ང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་ཁོ་རང་ངོས་འཛིན་བྱས་ཚར་བའི་རྗེས་ལ་དེ་ནས་གསལ་པོ་ཆགས་ཀྱི་རེད། དེ་རྗེས་ལ་སླེབས་ཀྱི་རེད་ཟེར། ད་ད་ལྟ་འདི་ནང་ལ་འབྲེལ་མཐུད་འདྲ་པོ་གསལ་པོ་ཅིག་ཆགས་དགོས་ཡ་དེ་ངས་ཆགས་ཐུབ་ཡོད་ན་མེད་ན་བསམ་ནས་དོགས་པ་ཡོད། འབྲེལ་མཐུད་གསལ་པོ་ཆགས་དགོས་ཡ་དེ། ངར་འཛིན་གྱི་ཞེན་ཡུལ་མེད་པ་དེ་ངར་འཛིན་གྱི་འཛིན་པ་ནང་བཞིན་མེད་པ་དེ་སྟོང་ཉིད་རེད། ང་དེ་དགག་བྱ་ལ་བཞག་ནས་དེའི་སྟེང་དུ་ངར་འཛིན་གྱི་འཛིན་པ་ནང་བཞིན་མེད་པའི་གི་གང་ཟག་གི་བདག་མེད་པ་དེ་དགག་བྱ་རེད། ད་བདག་མེད་པ་ཟེར་ཡ་དེ་བདག་མེད་པ་ཟེར་ཡ་དེ་སྟོང་ཉིད་རེད། ད་བདག་མེད་པ་དེ་གྲུབ་པ་ལ་ནི་བདག་དེ་བཀག་ནས། བདག་མེད་པ་དེ་གྲུབ་དགོས་དུས་ཙ་ནི་བཀག་བྱེད་ཀྱི་བདག་དེ་དགག་བྱ་དེ་རེད། ད་བཀག་བྱེད་ཀྱི་བདག་དེ་ངོས་འཛིན་བྱེད་པ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བདག་འཛིན་གྱི་ཞེན་ཡུལ་མེད་པའི་གི་བདག་འཛིན་གྱི་ཞེན་ཡུལ་མེད་པ་རྟོགས་པ་ལ་བདག་འཛིན་གྱི་ཞེན་ཡུལ་ངོས་འཛིན་བྱེད་དགོས། བདག་འཛིན་གྱི་ཞེན་ཡུལ་དེ་ངོས་འཛིན་བྱེད་པ་ལའང་བདག་འཛིན་གྱི་ཞེན་ཡུལ་ཞེན་ཚུལ་དེ། བདག་འཛིན་ཁོ་རང་གི་ཞེན་ཡུལ་དེ་ག་འདྲ་ཟེར་ནས་ཆགས་ཀྱི་འདུག་ཆགས་སྟངས་དེ་ངོས་འཛིན་བྱེད་དགོས་རེད་ཟེར་ནས་ད་གནད་འགག་དེ་མགོ་ཐོན་འགྲོ་གི་རེད། དེ་འདྲ་ཡིན་ཙང་ད་ངས་ད་ལྟ་སྐད་ཆ་བཤད་བསྡད་ཡ་དེ་ང་ཚོ་འདི་གི་ད་ལྟ་སྐད་ཆ་བཤད་བསྡད་ཡ་དེ་བདག་འཛིན་གྱི་བདག་ཏུ་གྲུབ་པ་འཆར་ལུགས་དེ་ངོས་འཛིན་བྱེད་ཤེས་སོང་ན། དེ་ནས་སོ་སོ་གི་དགག་བསྡད་རྒྱུ་དེ་ག་རེ་ཡིན་པ་དེ་གསལ་པོ་ཆགས་འགྲོ་གི་རེད། དགག་བསྡད་རྒྱུ་དེ་གསལ་པོ་ཆགས་འོང་དུས་སྐབས་ལ་ད་དེ་དགག་རྒྱུ་འདུག་མི་འདུག་ཞེས་ནས་ལྟ་དགོས་རེད་བ། འདི་དགག་ཐུབ་ཀྱི་འདུག་དགག་ཐུབ་ཀྱི་མི་འདུག་དགག་ཡ་ཡོད་རེད་ཡོད་མ་རེད་ཟེར་ནས་གཞི་ནས་ལྟ་དགོས་རེད་ཟེར་དེ། དེ་འདྲ་ཡིན་ཙང་ད་དེ་བརྟག་དཔྱད་གཏོང་བ་ལ་བརྟེན་ནས་དེ་ནི་ཁོ་དེ་ལ་རིགས་པའི་གནས་པ་ཡོད་པ་དང་དགག་རྒྱུ་ཡོད་པ་དེ་ཐོག་ནས་དགག་དགོས་རེད་བ། ད་དེ་རེད་དང་པོ་དེ། དེ་བྱས་ཡོང་དུས་སྐབས་ལ་ད། བདག་འཛིན་གྱི་བདག་ཏུ་གྲུབ་པ་འཛིན་ལུགས་ངོས་འཛིན་བྱེད་པ་ལ། དེ་ནི་ཁ་ཚོན་ཞུས་བསྡད་པ་དེ། བདག་འཛིན་གྱི་བདག་ཏུ་གྲུབ་པ་འཛིན་ལུགས་དེ་ངོས་འཛིན་བྱེད་པ་ལ། ད་ད་རེས་ང་ཚོ། བདག་འཛིན་གྱི་བདག་ཏུ་གྲུབ་པ་འཛིན་ལུགས་ངོས་འཛིན་བྱེད་པ་ལ་ད་ད་རེས་བདག་འཛིན་གསོས་བཏབ་དགོས་རེད། གནད་འགག་ཅིག་ལ་བདག་འཛིན་ཤུགས་ཆེར་བཏང་དགོས་རེད། བདག་འཛིན་ཤུགས་ཆེར་བཏང་དེ། བདག་འཛིན་གྱི་ཞེན་ཡུལ་ངོས་འཛིན་བྱེད་ཡག་གི་ཆེད་དུ། བདག་འཛིན་གྱི་འཛིན་ཚུལ་ངོས་འཛིན་བྱེད་ཡག་གི་དོན་དག་ལ་བདག་འཛིན་དེ་ཤུགས་ཆེར་བཏང་རེད་མ་གཏོགས་ཅིག་གིས། ཨ་ནི་ཁོ་བདག་འཛིན་ཤུགས་ཆེན་པོ་བཏང་ཡག་དེ་ཉོན་མོངས་འཕེལ་ཡག་གི་དོན་དག་ལ་བདག་འཛིན་ཤུགས་ཆེར་བཏང་བ་མ་རེད། ཨ་ལས་གནད་འགག་ཅིག་ལ་བདག་འཛིན་ཁོ་རང་ཤུགས་ཆེར་ཅིག་བཏང་པ་ཡིན་ན། བློ་དེ་ཤུགས་ཆེན་པོ་ཆགས་འོང་དུས་སྐབས་ལ་ཁོའི་འཛིན་ཚུལ་དེ་ཤུགས་ཆེན་པོ་ཅིག་འཛིན་གི་ཡོད་དུས་སྐབས་ལ། འཛིན་ཚུལ་དེ་གསལ་པོ་ཞེ་པོ་ཡོད་དུས་སྐབས་ལ། ཨ་ནི་བདག་འཛིན་གྱི་བདག་ཏུ་གྲུབ་པ་འཛིན་ལུགས་ག་འདྲ་རེད་ཟེར་ངོས་འཛིན་བྱེད་སླ་བ་ཡོད་རེད། དེའི་དོན་དག་ལ་ཨ་ནི་གནད་འགག་ཅིག་ལ་བདག་འཛིན་དེ་ཡང་ཤུགས་ཆེར་བཏང་དགོས་རེད་ཟེར་གོ་བ་རེད། དེ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན་དེ་བྱས་པ་ཡིན་ན། བདག་འཛིན་ཤུགས་ཆེར་བཏང་པ་ཡིན་ན། བློ་དེ་ཤུགས་ཆེན་པོ་སྐྱེས་ཏེ། བློ་དེ་གི་འཛིན་སྟངས་དེ་གསལ་པོ་ཡོད་རེད། བློ་དེ་གི་འཛིན་སྟངས་དེ་གསལ་པོ་ཡོད་དེ་འཛིན་སྟངས་གསལ་པོ་དེ་ངོས་འཛིན་བྱེད་སླ་བ་ཡོད་རེད་དེའི་དོན་དག་ལ། དེ་བྱས་དུས་སྐབས་ལ་ད་ག་དུས་བདག་འཛིན་དེ་ཤུགས་ཆེན་པོ་ག་དུས་ཆགས་ཀྱི་རེད་ཟེར་ན། བདག་འཛིན་ཤུགས་ཆེན་པོ་ག་དུས་ཆགས་ཀྱི་རེད་ཟེར་ན། དཔེར་ན། སོ་སོའི་གི་དེ་ནི་པའི་གང་ཟག་རང་ཉིད་ཀྱི། བྱ་བ་ངན་པ་འདྲ་པོ་ཅིག་གང་ཡང་བྱས་མེད་པ་ཅིག་ལ། མི་གཞན་པ་ཅིག་གིས་བསམ་ཡུལ་ལས་འདས་པའི་གི་མ་ཉེས་ཁ་གཡོག་འདྲ་པོ་ཅིག་བཙུགས་པ་ཡིན་ན། བྱ་བ་སྡུག་ཅག་ཧ་སང་ཡག་གི་བྱ་བ་སྡུག་ཅག་ཅིག་ཁྱོད་རང་གིས་བྱས་ཡོད་རེད་ཟེར་ཡག་གི་མིའི་མདུན་ལ་ཁྱབ་བསྒྲགས་བྱེད་ཡ་དང་། དེ་འདྲའི་བསྙོན་འཛུགས་བྱས་པ་ཡིན་ན། ད་དེའི་གནས་སྐབས་དེ་ལ་དཔེ་ངང་ཚུལ་དེ་ཧ་ཅང་གི་ཤུགས་ཆེན་པོ་ཆགས་ཀྱི་རེད་གསུང་གི་ཡོད་རེད། དཔེ་ཆ་ནང་ལ་དེ་དུས་ངང་ཚུལ་ལྷུང་ལ་བུད་ཀྱི་རེད། ག་རེ་ཟེར་གི་ཡོད་རེད་ཟེར་ན། ད་ངས་བྱ་བ་འདི་འདྲས་ཅིག་བྱེད་དགོས་བསམ་པ་དེ་རྨི་ལམ་ན་ཡང་མེད་ཟེར། ད་ཁོས་ང་ལ་འདི་འདྲས་ཅིག་གི་བསྙོན་འཛུགས་ཆེན་པོ་ཞིག་བྱུང་སོང་ཟེར་དུས། དེའི་གནས་སྐབས་དེ་ལ་དཔེ་ཧ་ཅང་གི་ངང་ཚུལ་གྱི་བསམ་པ་དེ་དཔེ་ཧ་ཅང་གི་ཤུགས་ཆེན་པོ་ཆགས་ཡོད་རེད། དེ་གཅིག་རེད། ད་ཡང་དེ་སྲིད་གཉིས་པ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། སོ་སོའི་མི་ཚེ་གི་ནང་ལ་སྔས་མ་རྩ་ནས་ཐོབ་མ་མྱོང་མཁན་གྱི། བསམ་ཡུལ་ལས་འདས་པའི་སོ་སོ་ལ་འདོད་དོན་འདྲ་པོ་ཤུགས་ཆེན་པོ་ཅིག་གློ་བུར་ཐོལ་རྒྱག་ལ་འདོད་དོན་འདྲ་པོ་ཤུགས་ཆེན་པོ་ཅིག་འགྲུབ་སོང་ན། སོ་སོའི་འཆར་གཞི་མེད་པ་འདྲ་པོ་ཅིག་གི་ཐོག་ནས་དཔེ་ཧ་ཅང་གི་སོ་སོ་ལ་དཔེ་འདི་འདྲའི་ཅིག་ལ་ད་ང་ལ་བྱུང་བྱུང་བསམ་མནོ་མ་སོང་མ་བྱུང་སོ་སོ་འདྲ་པོ་ཅིག་གི་དེ་འདྲའི་གི་ཧ་ཅང་གི་སོ་སོ་ལ་ཅིག་ག་སོང་ནས་འདོད་དོན་མི་འདྲ་བ་འདྲ་པོ་ཅིག་ཡག་པོ་ཞིག་ཐོབ་སོང་ན། དེའི་གནས་སྐབས་ད་ང་ཡག་པོ་ཆགས་སོང་། ད་ང་ལ་འདི་འདྲའི་ཅིག་བྱུང་སོང་ཟེར་ཡག་གི་བསམ་མནོ་དེ་འཁོར་ཡོང་དུས་ག་ལ་དེ་དུས་ང་ཚོ་གི་བསམ་པ་དེ་ཤུགས་ཆེན་པོ་ཆགས་ཡོད་རེད། ད་གནས་སྐབས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ག་ལེ་བྱས་ནས་སོ་སོའི་གི་ང་ཚོ་ཤུགས་དྲག་པོ་དེ་སྐྱེ་བསྡད་པའི་གནས་སྐབས་ལ་དེ་ནི་ཟུར་ནས་བལྟ་དགོས་རེད་ཟེར། དེ་གསུངས་པ་རེད། ད་ད་ལྟ་ངས་དཔེ་བཞག་སྙིང་པོ་དེ་དཔེ་ཆ་ནང་བཞག་པའི་དཔེ་དེ་རེད། ལམ་རིམ་འཇམ་དཔལ་ཞལ་ལུང་ལ་སོགས་པ་དང་། དེ་ཚོ་ནང་བཞག་པའི་དཔེ་དེ་རེད། ཨ་ནི། ཡིན་གཅིག་མིན་གཅིག་དཔེ་དེ་གཉིས་དགོས་མ་རེད། དཔེ་དེ་གཉིས་དཔེ་མཚོན་ཙམ་རེད། དེ་དང་ཆ་འདྲ་བའི་ད་སོ་སོའི་གི་ཐོག་ལ། སྔས་མ་བྱུང་ཡོད་ན་མེད་ན་དེ་འདྲ་ཡར་བསམ་མནོ་བཏང་ཡོད་རེད། སོས་བཏང་ནས། དེ་འདྲ་ཡར་བསམ་མནོ་བཏང་འོང་དུས་སྐབས་ལ་དེའི་གནས་སྐབས་དེ་ལ་དེ་དང་འདྲ་བའི་བེད་སྤྱད་དེ་འདྲ་པོ་ཅིག་བཏང་ནས། སོ་སོ་གི་ཡང་བེད་སྤྱད་དེ་འདྲ་པོ་ཅིག་བཏང་ནས། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ངང་ཚུལ་དེ་ཡར་ཤུགས་ཆེན་པོ་ཆགས་འོང་དུས། ད་ག་འདྲས་སེ་ངོས་འཛིན་བྱེད་དགོས་རེད་ཟེར་དུས་སྐབས་ལ་ངང་ཚུལ་ཤུགས་ཆེན་པོ་སྐྱེ་བཞིན་པའི་ཁ་ཐུག་དེ་ལ། ཨ་ལས་སྔོན་ལ་བསམ་མནོ་ག་རེ་བཏང་དགོས་རེད་ཟེར་ན། སྔོན་ལ་ངའི་ངང་ཚུལ་དེ་ཤུགས་ཆེན་པོ་ཡར་ཅིག་སྐྱེ་བཅུག་ནས། སྐྱེ་འོང་དུས་སྐབས་ལ་ཨ་ནི་ངང་ཚུལ་དེ་ཤུགས་མ་ཡལ་བའི་ཐོག་ནས། ངང་ཚུལ་དེ་གི་འཛིན་སྟངས་ག་འདྲ་རེད་ཤག་ངས་ཡག་པོ་བརྟག་དཔྱད་ཡག་པོ་ཞིག་བཏང་དགོས་ཟེར་ཡག་གི་སྔོན་ལ་ཀུན་སློང་གི་འཕེན་པ་དེ་བཏང་། ཀུན་སློང་འཕེན་པ་གཏོང་ཚར་བའི་རྗེས་ལ་དེ་ནི་ངང་ཚུལ་དེ་ཤུགས་དྲག་པོ་ཡར་སྐྱེ་བཅུག་ངང་ཚུལ་ཤུགས་དྲག་པོ་ཡར་སྐྱེ་བཅུག་ནས། ངང་ཚུལ་ཤུགས་དྲག་པོ་ཡར་སྐྱེ་བཞིན་པའི་གནས་སྐབས་དེ་ལ། ཨ་ནི་ངང་ཚུལ་གྱིས་གང་ཟག་གི་བདག་ཏུ་གྲུབ་པ་འཛིན་སྲིད་དེ་གསལ་པོ་ཞེ་པོ་ཅིག་ཡོད་དུས་སྐབས་ལ། དེ་གི་ཤུགས་དྲག་པོ་དེ་མར་མ་ཉམས་པའི་གནས་སྐབས་དེ་ལ་དེ་ནི་བློ་ཡིས་ཟུར་བཅད་ནས། ཨ་ནི་ངང་ཚུལ་གྱིས་དེ་ནི་ག་སོགས་རེད། བློ་དེ་གི་འཛིན་སྟངས་ག་འདྲས་སེ་འཛིན་འདུག་ཟེར་ཡག་གི་བློ་ཡིས་ཟུར་གཅིག་གིས་བལྟ་དགོས་རེད། བློ་ཡིས་ཟུར་གཅིག་གིས་བལྟ་དགོས་རེད་ཟེར་ཡག་དེ། ངང་ཚུལ་གྱི་འཛིན་སྟངས་ལྟ་མཁན་གྱི་བློ་དེ་ཤུགས་ཞེ་དྲག་ཆེ་བོ་བཏང་རྒྱུ་མེད་རེད། དེ་ཆེ་སོང་ན་ཕ་གི་ངང་ཚུལ་གྱི་བསམ་པ་དེ་རང་བཞིན་གྱིས་ཡལ་འགྲོ་གི། རང་བཞིན་གྱིས་མར་ཤུགས་ཆུང་འགྲོ་གི་རེད། ངང་ཚུལ་ཡང་ཤུགས་ཆེན་པོ་ཆགས་ནས་བློ་ཤུགས་ཆུང་ཆུང་མིན་པ། བློ་ཡི་ཟུར་གཅིག་གི་ཐོག་ནས་ངང་ཚུལ་དེ་ཤེས་བཞིན་པའི་གནས་སྐབས་དེ་ལ་བློ་གཞན་པ་གཅིག་ཟུར་གཅིག་གི་ཐོག་ནས་ཨ་ནི་སོ་སོའི་རྗེས་ལ་ངང་ཚུལ་དེ་གིས་ང་གང་འདྲས་སེ་འཛིན་འདུག་ཟེར་ནས་འདུག་ཟེར་ནས་ནི་བལྟ་དགོས་རེད་གསུངས་པ་རེད། ད་དགག་བྱ་ངོས་འཛིན་བྱེད་སྟངས་ཀྱི་ཐབས་འདྲ་བོ་དེ་ད་འདི་དངོས་གནས་དཔེ་མན་ངག་ཞེ་པོ་ཅིག་གསུངས་པ་རེད་བ། ད་འདུག་ཟེར་ནས་བརྟག་དཔྱད་བཏང་དགོས་རེད་གསུངས་པ་རེད། ད་དེ་འདྲ་བྱས་ནས། ད་ང་ཚོ་དུམ་བུ་གོམ་པ་རྒྱག་སྟངས་དང་སོ་སོ་གི་དེ་ག་རེ་ཟེར་དགོས་རེད། ཨ་ནི་སྒོམ་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དང་བརྟག་དཔྱད་གཏོང་ཡག་གི་རིམ་པ་དེ་དེ་རེད་ཟེར་ནས་ངས་ངོ་སྤྲོད་བྱེད་དགོས་ཡོད་རེད། ད་མ་གཏོགས་དེ་འདྲའི་ཐེངས་གཅིག་གཉིས་སུ་བྱས་པ་ཙམ་གྱིས་དེ་ནས་དགག་བྱ་ངོས་འཛིན་བྱེད་ཐུབ་པ་ཆགས་ཡག་དང་། དེ་འདྲའི་ཡོང་གི་མ་རེད་བ། ད་དེ་དུས་ཚོད་རྒྱུན་རིང་པོ་བཏང་། ཨ་ནི་སོ་སོ་གི་བསམ་བློ་བཏང་སྒོམ་རྒྱག་ད་སྒོམ་རེད་བ། དེ་འདུག་ཟེར་ནས་སྒོམ་རྒྱག་དགོས་རེད་བ། དེ་འདྲའི་བྱས་ཡོང་དུས་སྐབས་ལ་ད་དེ་འདྲའི་ཡོང་ཡོང་བྱས་པ་ཡིན་ན། དེ་ནས་དེའི་ནང་བཞིན་གྱི་ཚེ་ན། དེའི་ནང་བཞིན་གྱི་ཚེ་ན། ཨ་ནི་ག་རེ་ངོས་འཛིན་བྱེད་ཐུབ་ཀྱི་རེད་ཟེར་དུས་ཙང་ནི། ཨ་ནི་ང་དགག་བྱ་མ་ཡིན་པ། གང་ཟག་ཟེར་མཁན་དེ་དགག་གཞི་མ་གཏོགས་དགག་བྱ་མ་ཡིན་པ། དགག་བྱ་ཟེར་མཁན་དེ་གང་ཟག་གི་སྟེང་དུ་བདེན་གྲུབ་དང་གང་ཟག་གི་བདག་ཏུ་གྲུབ་པ་ཟེར་ཡས་ཅིག་ཡོད་པ། གང་ཟག་གི་བདག་འཛིན་ཟེར་ཡས་དེ་གིས་གང་ཟག་འཛིན་གྱི་མེད་པ། གང་ཟག་དེ་དམིགས་པ་རེད་མ་གཏོགས་ཁོ་འཛིན་ཡ་དེ་གང་ཟག་མ་ཡིན་པ། དེ་གིས་གང་ཟག་གི་བདག་ཏུ་གྲུབ་པ་ཟེར་ཡས་ཀྱི་ལོག་པ་ཞིག་འཛིན་ཡོད་པའི་གི་ཚུལ་དེ། དེ་ནི་བློ་ལ་གསལ་པོ་ཅིག་འཆར་ཡོང་གི་རེད། བློ་ལ་གསལ་པོ་ཅིག་འཆར་ཡོང་གི་རེད། དེ་གསལ་པོ་དེ་འཆར་ཡོང་དུས་ཙང་ནས་ཨ་ནི་དེ་དུས་ག་རེ་ཆགས་པ་རེད་ཟེར་དུས་སྐབས་ལ་དེ་འདྲའི་ཅིག་ཆགས་ཐུབ་མཁན་ཅིག་དགག་བྱ་དང་དགག་གཞི་གི་ཁྱད་པར་ཕྱེ་ནས། འདི་དགག་གཞི་རེད། འདི་དགག་རྒྱུ་ཡོད་མ་རེད། འདི་དགག་རུང་བ་མ་རེད། དགག་རྒྱུ་དེ་འདི་རེད། དགག་བྱ་འདི་རེད་ཟེར་ཡ་དེ་ལོགས་ཀ་ཅིག་བདག་འཛིན་གྱི་འཛིན་སྟངས་འདི་རེད། བདག་འཛིན་གྱི་དམིགས་པ་འདི་རེད། ལོགས་ཀ་ཅིག་བདག་འཛིན་གྱི་འཛིན་རྒྱུ་དེ་འདི་རེད་ཤག་ཟེར་ཡ་གི་བློ་ལ་གསལ་པོ་ཅིག་ངོས་འཛིན་གྱི་ཐོག་ནས་གཏན་འཁེལ་བ་ཅིག་ཆགས་ཐུབ་པ་ཅིག་ཡོང་གི་རེད། དེ་དུས་ང་རང་ཚོ་དགག་བྱ་ངོས་འཛིན་བྱེད་ཐུབ་སོང་བ་རེད། དེ་ཡོང་བ་ལ་དུས་ཚོད་ཏོག་ཙམ་འགོར་གྱི་རེད། མ་གཏོགས་ཉི་མ་གཅིག་གཉིས་ཟེར་གི་ད་འདི་ང་ཚོ་བརྟག་དཔྱད་བཏང་མ་ནང་བཞིན་བརྟག་དཔྱད་དེ་བཏང་ནས་ཡོང་ཐུབ་ཡ་ཞིག་མ་རེད་ཟེར་ཏེ། ཏོག་ཙམ་སྒོམ་བརྒྱབ་ནས་ཡོང་ནས་ཡོང་དུ་སོང་ནོ་དང་ཡོང་ནས་ཡོང་དུ་སོང་ནོ་དང་ཡོང་ནས་ཡོང་དུ་སོང་ནོ་དང་ནོ་འོ་དེ་ཡོང་ཡ་ཡོད་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་གོ་བ་ལེན་པ་དང་། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་དང་ཕར་བཞག་ཞིག་གོ་བ་ལེན་པ་ལ་ད་ལྟ་ངས་སྐད་ཆ་བཤད་པའི་བརྒྱུད་རིམ་དེ་གི་ཐོག་ནས་ངོས་འཛིན་དེ་ངེས་པར་དུ་དགོས་རེད། དེ་ངོས་འཛིན་མེད་པ་ཡིན་ན་སྟོང་ཉིད་ཀྱི་ལྟ་བ་ཟེར་གོ་བ་ལེན་སྟངས་ལེན་ས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཁོ་ དགག་བྱ་རྩ་ནས་ངོས་འཛིན་བྱེད་མ་ཐུབ་པ་ཡིན་ན་ཨ་ནི་དགག་བྱ་དེ་མེད་པ་ལ་གོ་བ་ལེན་སྟངས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་སྟོང་ཉིད་སྒོམ་མཁན་ཅིག་ཡིན་ན། དང་པོ་ཉིད་ནས་སྟོང་ཉིད་ཟེར་ཡག་གི་ཅིག་བར་སྣང་སྟོང་པ་འདྲ་བོ་ཅིག་སྒོམ་ནས་དེ་ཡོང་ཐབས་ཁོ་རང་ཡོད་མ་རེད། དེ་འགྲོ་ཐུབ་དེ་འདྲ་རྩ་བ་ཉིད་ནས་མ་རེད། སྔོན་ལ་ག་རེ་འགྲོ་དགོས་རེད་ཟེར་ན། སྟོང་ཉིད་ཟེར་འོང་དུས་ག་ལ་ཅིག་སྟོང་ཡོད་རེད་བ། ག་རེ་གི་སྟོང་ཡོད་རེད། སྟོང་ཟེར་དུས་མེད་པ་ཟེར་དགོས་རེད་བ། ག་རེ་མེད་པ་རེད་ཟེར་དུས་ག་ལ། ཡོད་ཚད་ཚང་མ་མེད་པ་མ་རེད་བ། མེད་བསྡད་ཀྱང་བ་དེ་ག་རེ་རེད། ཡོད་བསྡད་ཀྱང་བ་དེ་ག་རེ་རེད། ཡོད་པ་དང་མེད་པའི་ཁྱད་པར་དེ་ག་འདྲ་རེད་ཟེར་དེ་ངེས་པར་དུ་ཤེས་ནས། ཨ་ནི་སྟོང་པ་ཟེར་དུས་མེད་པ་ལ་ཟེར་གྱི་ཡོད་རེད། མེད་ཟེར་དུས། ཅི་གང་ཞིག་མེད་ངེས་གང་ཡང་མེད་པ། རི་བོ་རབ་ཏུ་མི་ཤོང་པ་ནང་བཞིན་དུ་ཟེར་གྱི་ཡོད་མ་རེད། ཁོ་གཅིག་མེད་བསྡད་པ། གཅིག་དགག་བྱ་གཅིག་མེད་བསྡད་པ་དེ་འདྲའི་གཅིག་ལ་སྟོང་ཉིད་ཟེར་གྱི་ཡོད་དུས་ཙ་ནི། འོ་དེ་དགག་བྱ་ག་རེ་རེད་ཤག་ཟེར་ནས་དེ་ངོས་འཛིན་བྱེད་མ་ཐུབ་པ་ཡིན་ན་ནི། ཁོ་སྟོང་ཉིད་ཟེར་ཡ་དེ་སྒོམ་སྟངས་ཁོ་རང་ཡོད་མ་རེད་ཟེར། རིགས་གཅིག་དེ་འདྲའི་བརྒྱུད་རིམ་གང་ཡང་མི་དགོས་པའི་ཐོག་ནས་ཅིག་སྟོང་སང་འདྲ་བོ་ཅིག་བསམ་བློ་འཁོར་ནས་སྟོང་ཉིད་སྒོམ་དགོས་ཡིན་ཟེར་ཡ་འདྲ་བོ་བསམ་བློ་འཁོར་བསྡད་མཁན་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་ན་ཁོ་ལོ་ཁྲི་ཕྲག་འབུམ་ཕྲག་ས་ཡ་བྱེ་བ་དུང་ཕྱུར་འགྲོ་ན་ཡང་ཁོ་ལ་ནུས་པ་ཐོན་ཡ་ཅིག་ཁོ་ཅིག་ཡོང་གི་མ་རེད། ད་དེ་འདྲའི་བྱས་ནས་བྱས་ཙང་བརྟག་དཔྱད་གཏོང་འོང་དུས་ཙ་ནས་ང་རང་ཚོ་གང་ཟག་གི་བདག་འཛིན་ཟེར་ཡ་དེ་གིས་ག་རེ་འཛིན་ཡོད་རེད། འཛིན་ཡ་དེ་ག་རེ་འཛིན་ཡོད་རེད་ཟེར་ན། དང་པོ་ངས་དེ་ངོ་སྤྲོད་བྱེད། བདག་འཛིན་དེ་ག་རེ་འཛིན་ཡོད་ཟེར་ན། དཔེར་ན་ང་ཚོ་གང་ཟག་ཟེར་ཡ་དེ། ང་ཚོ་གང་ཟག་གི་བདག་འཛིན་ཟེར་ཡ་དེ་གི་འཛིན་སྟངས་དེ། ཨ་ནི་ཅིག་གང་ཟག་ཟེར་ཡ་དེ། ཕུང་པོའི་ངོས་ནས་ཡོད་པ་འཛིན་པ་དེ་ལ་ཟེར་གྱི་ཡོད་རེད། ད་གང་ཟག་རང་ངོས་ནས་གྲུབ་པ་ཟེར་དེ། ད་ནི་ང་ཚོ་གང་ཟག་རང་ངོས་ནས་གྲུབ་པ། སྔོན་ལ་གང་ཟག་རང་ངོས་ནས་གྲུབ་ཟེར་དུས་ག་ལ། རང་ངོས་ནས་གྲུབ་ཟེར་ཡ་གི་རང་ཅིག་འདུག་བ། རང་ངོས་ནས་གྲུབ་ཟེར་དུས་ག་ལ། རང་ངོས་ནས་གྲུབ་ཟེར་ཡ་གི་རང་ཅིག་འདུག་བ། རང་དེ་ཕུང་པོར་བཞག་དགོས་རེད། ཕུང་པོའི་ངོས་ནས་གྲུབ་པ་དེ་ལ་རང་ངོས་ནས་གྲུབ་ཟེར་དགོས་རེད། ཕུང་པོའི་ངོས་ནས། གདགས་གཞི་ཕུང་པོའི་ངོས་ནས་གྲུབ་པ་དེ་ལ་རང་ངོས་ནས་གྲུབ་ཟེར། རང་ངོས་ནས་གྲུབ་ཟེར་ཡ་རང་སྒྲ་དེ་ག་བ་ལ་འཇུག་དགོས་རེད་ཟེར་ན་ཕུང་པོ་ལ་འཇུག་དགོས་རེད། གང་ཟག་དེ་ཕུང་པོའི་ངོས་ནས་ཚུར་གྲུབ་ཡ་དེ་ལ། གང་ཟག་དེ་ཕུང་པོའི་ངོས་ནས་ཚུར་གྲུབ་ཡ་དེ་ལ་གང་ཟག་རང་ངོས་ནས་གྲུབ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་གང་ཟག་གི་བདག་འཛིན་གྱི་འཛིན་ཡ་དེ་ག་རེ་འཛིན་ཡོད་རེད་ཟེར་ན། གང་ཟག་དེ་ཕུང་པོའི་ངོས་ནས་གྲུབ་པ་ཚུར། ཕུང་པོའི་ངོས་ནས་ཚུར་གྲུབ་ཡོད་པ་འཛིན་ཡ་དེ་འདྲ་ཅིག་ལ་བསམ་བློ་འཁོར་བ་རེད། ང་ཚོ་ད་ལྟ་འཇིག་རྟེན་གྱི་བློ་ལྷན་སྐྱེས། མི་ཕལ་པ་དེ་ཚོ་གི་བསམ་བློ་བཏང་དུས་ཙ་ནི་གང་ཟག་དེ་ཕུང་པོའི་ངོས་ནས་གྲུབ་ཡོད་བསམ་བློ་འཁོར་བ་རེད། དེ་ང་ཚོ་གང་ཟག་དེ་ཕུང་པོའི་ངོས་ནས་མིན་ན་ག་རེ་ཡོད་རེད། ཡོད་དོ་ཡོད་མ་རེད། བྱས་ཙང་ཕུང་པོའི་ངོས་ནས་ཡོད་པ་དེ་གང་ཟག་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱི་འཛིན་སྟངས་ངོ་མ་དེ་རེད། དངོས་གནས་བྱས་ན་གང་ཟག་དེ་ཕུང་པོའི་ངོས་ནས་ཡོད་མ་རེད། ད་དེ་རེད། སྐད་ཆ་བཤད་ཡ་དེ། རང་ངོས་ཟེར་ཡ་རང་སྒྲ་དེ་དེ་རེད། དེ་གནད་འགག་ཆེན་པོ་རེད་དོ། རེད། དེ་ཡིན་ན་ཡང་། ང་རང་ཚོ་གང་ཟག་གི་བདག་འཛིན་དེ་གིས་གང་ཟག་དེ་ཕུང་པོའི་ངོས་ནས། ཕུང་པོའི་སྟེང་ནས་ཚུར་གྲུབ་ཡོད་པ་ཅིག་དང་ཕུང་པོའི་ནང་ནས་ཚུར་གྲུབ་ཡོད་པ་ཅིག་བསམ་བློ་དེ་འཁོར་གྱི་རེད། དེ་ཡིན་ན་ཡང་། ང་ཚོ་གང་ཟག་དེ་ཅིག་ག་རེ་ཟེར་དགོས་རེད། མགོ་གི་ངོས་ནས་ཚུར་ཡོད་པ་འདྲ་བོ། ལག་པའི་ངོས་ནས་ཚུར་ཡོད་པ་འདྲ་བོ། རྐང་པའི་ངོས་ནས་ཚུར་ཡོད་པ་འདྲ་བོ། ཕུང་པོ་རེ་རེ་བ་དེ་ཚོ་གི་ངོས་ནས་ཚུར་ཡོད་པ་འདྲ་བོ། ཕུང་པོ་གི་ཡ་གྱལ་གྱི་ཐོག་ནས་ཚུར་ཡོད་པ་འདྲ་བོ་དེ་འདྲའི་རྩ་ནས་བསམ་བློ་འཁོར་གྱི་མ་རེད། དཔེར་ན་དེ་འཁོར་གྱི་མེད་པ་དེ་དཀའ་ལས་གང་ཡོད་མ་རེད། ང་རང་སོ་སོ་གི་བློ་ཁ་ནང་དུ་ཞུགས་ནས་བསམ་བློ་བཏང་ན་ཧ་གོ་གི་རེད། དཔྱད་པ་མ་བྱས་པ་བྱས་ནས་བློ་རང་བབས་ཀྱི་ལྷན་སྐྱེས་ཀྱི་ཐོག་ནས་བསམ་བློ་བཏང་འོང་དུས་སྐབས་ལ། རེད་བ། ལྷན་སྐྱེས་ཀྱི་ཐོག་ནས་བསམ་བློ་བཏང་འོང་དུས་སྐབས་ལ་100%དེ་ཡོད་མ་རེད། དཔེར་ན་ཆ་བཞག་ན། ངས་དཔེ་ཅིག་ངས་ལ་དེ་ཡོད་མ་རེད་ཟེར་དུས་པ་དེ་ཞུས་ན། དཔེ་དེ་ཞུ་གི་ཞུས་ན། དཔེ་འདྲ་བོ་ཅིག་ངས་དཔེ་ཅིག་བཞག་པ་ཡིན་ན། དཔེ་ཆ་བཞག་ནས་ཞུས་པ་ཡིན་ན་རེད་བ། ཨ་ནི། ད་ལྟ་ང་རང་ཚོ་ག་རེ་ཟེར་དགོས་རེད། སློབ་ཚན་ཉན་མཁན་གྱི་བླ་མ་སློབ་མ་ཚོགས་མི་གི་དཔེར་ན། ང་ཚོ་སྟོང་ཉིད་ཀྱི་ལྟ་བ་ངོ་སྤྲོད་བྱེད་མཁན་གྱི་ད་ལྟ་དགེ་བཤེས་ལགས། དགེ་བཤེས་ཟླ་བ་ཚེ་རིང་། འདུག་ཟེར་ཡ་བསམ་བློ་འཁོར་འོང་དུས་སྐབས་ལ་ཁྱོད་རང་བསམ་བློ་ག་འདྲས་འཁོར་གྱི་འདུག་ཁ་ཤས་ཀྱིས་མཐོང་མྱོང་ཡོད་ཀྱི་རེད། ཁ་ཤས་ཀྱིས་མཐོང་མྱོང་ཡོད་ཀྱི་མ་རེད་བ། ད་པར་འདྲ་བ་དེ་འདྲས། བསམ་བློ་ཡང་འཁོར་འོང་དུས་སྐབས་ལ་ཁྱོད་རང་ཚོ་བསམ་བློ་ནང་ལ། ཨ་ནི། དགེ་བཤེས་ལགས་ཀྱི་མགོ་དེ་དགེ་བཤེས་རེད་ཁྱོན་ནས་བསམ་བློ་འཁོར་གྱི་ཡོད་མ་རེད། དགེ་བཤེས་ལགས་ཀྱི་ལག་པ་དེ་དགེ་བཤེས་ལགས་རེད་ནམ་ཡང་བསམ་བློ་འཁོར་གྱི་མ་རེད། རྐང་པ་དེ་བ་རེད་ནམ་ཡང་བསམ་བློ་འཁོར་གྱི་མ་རེད། ཡང་མིན་ན་གྲོད་ཁོག་དེ་རེད་དེ་ནམ་ཡང་བསམ་བློ་འཁོར་གྱི་ཡོད་མ་རེད། ཡིན་ན་ཡང་ཕུང་པོ་ཡོད་ས་དེའི་ནང་ནས་ཚུར་གཅིག་འདུག་བསམ་བློ་འཁོར་གྱི་ཡོད་རེད། དེ་ཡིན་དུས་ཙ་ནི་ང་ཚོ་རང་ངོས་ནས་གྲུབ་པ་ཟེར་ཡ་དེ་མགོ་གི་ངོས་ནས་ཚུར་ཡོད་པ་འདྲ་བོ། རྐང་པའི་ངོས་ནས་ཚུར་ཡོད་པ་འདྲ་བོ། ལག་པའི་ངོས་ནས་ཚུར་ཡོད་པ་འདྲ་བོ་དེ་འདྲའི་བསམ་བློ་ནམ་ཡང་འཁོར་གྱི་ཡོད་མ་རེད། ཡིན་ན་ཕུང་པོའི་ནང་ནས་ཅིག་ཕུང་པོ་ཡོད་ས་དེའི་ནང་ནས་གཟུགས་པོ་ཡོད་ས་དེའི་ནང་ནས་ལྟ་བ་ཅིག་ནས་ཚུར་གཅིག་ཡོད་ས་རེད་ཟེར་བསམ་བློ་དེ་འཁོར་གྱི་འདུག་ཨ། འཁོར་གྱི་འདུག་འཁོར་གྱི་མི་འདུག་མི་གཞན་པ་ལ་ཕར་བལྟ་བ་ཡིན་ན། དེ་འདྲ་ཡིན་ཙང་ཕུང་པོའི་ངོས་ནས་ད་ཕུང་པོའི་ནང་ནས་ཚུར་གྲུབ་ཡོད་པ། མི་གཞན་པ་ཅིག་ལ་ཕར་བལྟ་བ་ཡིན་ན་ཡང་ཕུང་པོའི་ནང་ནས་ཚུར་གྲུབ་ཡོད་མཁན་ཅིག་བསམ་བློ་འཁོར་གྱི་རེད། གང་ཟག་སོ་སོ་ལ་བལྟ་བ་ཡིན་ན་ཡང་གང་ཟག་རང་ཉིད་ང་ཟེར་ང་རང་ང་ཟེར་དུས་སྐབས་ལ་རང་ཉིད་བསམ་བློ་བཏང་པ་ཡིན་ན་ཡང་ཕུང་པོའི་ངོས་ནས་ཚུར་གྲུབ་ཡོད་མཁན་ཅིག་རེད། ཕུང་པོའི་ངོས་ནས་འདུག་ཚུར་གྲུབ་ཡོད་མཁན་ཅིག་ལ་བསམ་བློ་འཁོར་གྱི་རེད། ད་དེའི་བསམ་བློ་དེ་ལ་ང་ཚོ་ད་གང་ཟག་བདག་འཛིན་གྱི་དེ་ནི་གང་ཟག་གི་བདག་ཏུ་གྲུབ་པ་ཟེར་དུས་དེ་ཟེར་དགོས་པ་རེད། ཡུལ་གྱི་ངོས་ནས་ཚུར་གྲུབ་ཡོད་མཁན་ཅིག་ལ། བློ་ཡིས་བཏགས་ནས་ནི་གྲུབ་འཇོག་ཅིག་མ་ཡིན་པ། ཡུལ་ཁོ་རང་ངོས་ནས་དངོས་གནས་ཕ་གི་བརྒྱ་ཆ་100་ནས་100་ཕ་གི་ངོས་ནས་ཚུལ་གཅིག་གྲུབ་ཡོང་མཁན་དེ་འདྲ་ཅིག་སྣང་དགོས་ཀྱི་རེད། དཔེར་ན་བོད་ཀྱི་དེ་ནི་མཁས་པ་ག་རེ་ཟེར་དགོས་རེད། གཅིག་གིས་འཇམ་དབྱངས་དགའ་བློ། ཁོང་གིས་ག་རེ་གསུངས་པ་རེད་ཟེར་ན། དཔེར་ན་ང་ཚོ་དཔེ་བཞག་རུ་ཁོང་གིས་དེ་མཛོད་ནང་ལ་སྙིང་རྗེ་པོ་ཡོད་རེད། དཔེར་ན་ང་ཚོ་ནག་ཁུང་ནང་ལ། གཞི་མ་མེད་ས་གི་ནག་ཁུང་ནང་ལ་སོ་སོ་གི་ལག་མཉམ་བྱས་ནས་འགྲོ་བ་ཡིན་ན། ལག་མཉམ་བྱས་ནས་འགྲོ་དུས་སྐབས་ལ་ཨ་ནི་ཕ་གི་ཕར་ཕྱོགས་ལ་འདུག་སེ་ནས་ཅ་ལག་ཅིག་ལ་ལག་པ་ཐུག་སོང་ན། ཅ་ལག་རྡོག་རྡོག་ཞིག་ལ་ལག་པ་ཐུག་སོང་ན། བསམ་བློ་ནང་ག་རེ་འཁོར་གི་འདུག་དེ་ཅ་ལག་དེ། ཡུལ་ཁོ་རང་ངོས་ནས་ཕར་ཕྱོགས་ནས་ཚུར་གྲུབ་ཡོད་མཁན་ཅིག་ལ་ལག་པ་ཕར་ཐུག་ཡག་གི་བསམ་བློ་ནས་འཁོར་གི་འདུག་མ་གཏོགས། ཅ་ལག་དེ་ཕར་ཕྱོགས་ངོས་ནས་ཚུར་གྲུབ་པ་མ་རེད། བློ་ཡིས་བཏགས་བཞིན་འགྲོ་གཅིག་གི་ཐོག་ལ་ངས་ལག་པ་ཐུག་གི་ཟེར་བསམ་བློ་ནས་འཁོར་གི་འདུག་ང་ཚོ་མི་དེ་ཚོ་གིས། དེ་ཚོ་ཡུལ་ཁོ་རང་ངོས་ནས་ཚུར་གྲུབ་ཡོད་མཁན་ཅིག་ལ་ཨོ་འདི་ཅ་ལག་ཞིག་འདུག་ཟེར་བསམ་བློ་འཁོར་གི་འདུག་ཡུལ་ངོས་ནས་ཚུར་གྲུབ་ཡོད་མཁན་ཅིག་ལ་ངས་ལག་པ་ཕར་ཐུག་སོང་ཟེར་ཡག་གི་བསམ་བློ་ནས་འཁོར་གི་འདུག་ཨ། དེ་འདྲ་ཡིན་ཙང་ཡུལ་གཅིག་ངོས་ནས་ཚུར་གྲུབ་ཡོད་མཁན་དེ་ད་ང་ཚོ་ད་རེས་འདི་ཁ་ཐུག་བཤད་བསྡད་ཡག་དགག་བྱའི་བདག་ཟེར་དེ་དེ་རེད། ངས་ད་ལྟ་ཏོག་ཙམ་དགག་སོང་གི་ན་ཞུ་གི་དེ། བྱས་ཙང་། བོད་ཀྱི་མཁས་པ་གཅིག་གིས་དེ་ལ་དཔེ་ག་རེ་བཞག་ཡོད་རེད་ཟེར་ནས་ཞུས་པ་ཡིན་ན། བོད་ཀྱི་མཁས་པ་གཅིག་གིས་དཔེ་ག་རེ་བཞག་ཡོད་རེད་ཟེར་ནས་ཞུས་དུས་ཙང་ནི། དཔེར་ན་འཇམ་དབྱངས་དགའ་བློ་གིས་དཔེ་ག་རེ་བཞག་ཡོད་རེད། འཇམ་དབྱངས་དགའ་བློ་ཟེར་བོད་ཀྱི་མཁས་པའི་དབང་པོ་ཆེན་པོ་ཞིག་ཡོད་རེད། ཁོང་གིས་དཔེ་ག་རེ་བཞག་ཡོད་རེད་ཟེར་ན། ང་ཚོ་ནག་ཁུང་གཞི་མ་མེད་ས་གི་ནག་ཁུང་གཅིག་གི་ནང་ནས་གང་ཟག་དེ་ལག་མཉམ་བྱས་ནས་འགྲོ་བ་ཡིན་ན། ཨ་ནི་ཅ་ལག་ཅིག་ལ་ལག་པ་ཐུག་འགྲོ་གི་རེད་བ། ཅ་ལག་ཅིག་ལ་ལག་པ་དེ་ཐུག་ཡོང་དུས་ཙང་ནས་ཨ་ནི། ག་རེ་ཟེར་དགོས་རེད། ང་ཚོ་སྣང་བ་ལ་ག་རེ་འཁོར་གི་རེད། ཅ་ལག་དེ་ཕར་ཕྱོགས་ངོས་ནས་ཚུར་གྲུབ་ཡོད་མཁན་ཅིག་ལ་བརྒྱ་ཆ་100་ཁོ་ཕར་ཡུལ་ངོས་ནས་ཚུར་གྲུབ་ཡོད་མཁན་ཅིག་ལ་ངའི་ལག་པ་དེ་ཕར་ཐུག་སོང་ཟེར་ནས་འཁོར་གི་རེད་བ། དངོས་གནས་བྱས་ན་ཡུལ་ངོས་ནས་ཚུར་གྲུབ་པ་དེ་འདྲ་སོང་ན་ཡུལ་ངོས་ནས་ཚུར་གྲུབ་པ་དེ་མེད་པ། ང་ཚོ་ག་ཅི་གང་ཅི་བྱས་ན་བློ་ཡིས་ཕར་བཏགས་ཐོག་ནས་བློ་ཡིས་ཕར་བཏགས་བཏགས་པའི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གི་ཡུལ་ངོས་ནས་ཚུར་གྲུབ་ཟེར་ཡ་དེ་ཡོད་མ་རེད་བ། ང་ཚོའི་སྣང་བ་ལ་ཅ་ལག་ཅིག་ལ་ལག་པ་ཐུག་ཡོང་དུས་སྐབས་ལ་ནག་ཁུང་ནང་ལག་པ་ཐུག་ཡོང་དུས་ཨོ་ཕ་གི་ངོས་ནས་ཚུར་ཅིག་འདུག་བ་ཟེར་ཡ་འདུག་ཟེར་ནས་ཕར་ལག་པ་ཐུག་ཡ་གི་ཚོར་བ་སླེབས་ཀྱི་འདུག་བ། ཨོ་དེ་འདྲའི་གི་བསམ་བློ་འཁོར་བསྡད་ཡ་གི་ཡུལ་གཅིག་ངོས་ནས་ཚུར་གྲུབ་ཟེར་ཡ་ཅིག་ཡོད་རེད་བ། དེ་ལ་དགག་བྱའི་བདག་ད་གཞན་ཕར་ཕྱོགས་ངས་ད་ལྟ་དཔེ་བཞག་ཡ་དེ་གཞན་པར་བཞག་རེད་བ། ང་ཚོ་གང་ཟག་སོ་སོར་སྦྱར་ན་ཡང་གཅིག་པ་རེད། ད་དེ་བསམ་བློ་དེ་ཡག་པོ་ཅིག་བློ་ལ་ཡག་པོ་ཅིག་འཁོར་ཐུབ་ཡོད་ན་ཨ་ནི་ད་ཆགས་སྡང་སྐྱེ་ཡ་དེ་ལ་ཧ་ཅང་གི་གསལ་པོ་ཆགས་ཡོད་རེད་ད། དཔེར་ན་ང་ཚོ་འདོད་ཆགས་སྐྱེ་ཡོང་དུས་སྐབས་ལ་ག་འདྲ་སྐྱེ་གི་རེད། ཡུལ་ཕར་ཕྱོགས་ངོས་ནས་ཚུར་ཡིད་དུ་འོང་བ་ཞིག་འདུག་བསམ་ནས་ཆགས་པ་དེ་སྐྱེ་གི་འདུག་ཡུལ་ངོས་ནས་ཚུར་ཡིད་དུ་འོང་བ་ཅིག་གྲུབ་འདུག་ཟེར་ཡ་དེ་ལ་ཆགས་པ་སྐྱེ་གི་འདུག་ཞེ་སྡང་སྐྱེ་དུས་ཙ་ནས་ཡང་ག་འདྲས་ཞེ་སྡང་སྐྱེ་གི་འདུག་ཟེར་དུས་སྐབས་ལ། དཔེ་དེ་གདུལ་བྱ་སོ་སོ་ལ་སོ་སོས་མ་དགའ་བ་བྱེད་མཁན་གྱི་ཡིད་དུ་མི་འོང་བ་དེ། ཡིད་དུ་མི་འོང་བ་ཁོ་རང་རང་ཕ་གི་ངོས་ནས་ཚུར་འདུག་བསམ་ནས་ཞེ་སྡང་སྐྱེ་གི་རེད་བ། དངོས་གནས་བྱས་ན་ཡིད་དུ་འོང་བ་ཟེར་ཡ་དེ་ཡིད་དུ་མི་འོང་བ་དང་ཡིད་དུ་འོང་བ་ཟེར་ཡ་དེ་སོ་སོའི་བློ་ཡི་ལྟ་སྟངས་ཅིག་གི་ཐོག་ནས། ཕ་གི་མཐོང་ཚུལ་ཅིག་རེད་མ་གཏོགས་ཅིག་གི་དངོས་གནས་ལ་ཕ་གི་ག་སོ་རེད། ཡིད་དུ་འོང་བ་ཅིག་སོ་སོའི་བསམ་པ་ནང་བཞིན་འདུག་ཟེར་ནས་ཚུར་གྲུབ་ཡོད་མ་རེད། ཡུལ་གཅིག་ངོས་ནས། དེ་ཡིན་དུས་སྐབས་ལ་ང་ཚོ་ག་སོ་ད་ཉོན་མོངས་ཡོངས་སུ་རྫོགས་པ་སྐྱེ་སྟངས་འདི་ཡུལ་གཅིག་ངོས་ནས་ཚུར་གྲུབ་པ་ཅིག་ལ་དམིགས་གཏད་བཞག་ནས་ཉོན་མོངས་དེ་སྐྱེ་གི་རེད། ད་དེ་སྐྱེ་དུས་སྐབས་ལ་ཡུལ་གཅིག་ངོས་ནས་ཚུར་གྲུབ་པ་ཙམ་ནས་ཡོད་མ་རེད་ཟེར་ནས་ལབ་པ་ཡིན་ན་ཉོན་མོངས་སྐྱེ་ས་གི་གཞི་ཁོ་རང་ཡོད་མ་རེད། ང་ཚོ་ཉོན་མོངས་ཟེར་མཁན་དེ་ཡུལ་གཅིག་ངོས་ནས་ཚུར་གྲུབ་བསྡད་མཁན་ཅིག་མ་ཡིན་པ་ཅིག་ནི་རྟོག་པས་བཏགས་དང་རྒྱུ་རྟོག་པས་བཏགས་པའི་གི་ཡིད་དུ་འོང་བ་ཅིག་ལ་ཉོན་མོངས་ཟེར་ཡ་སྐྱེ་མ་མྱོང་བ་སྐྱེ་ཡ་མེད་པ། བྱས་ཙང་དེ་བྱེད་དུས་སྐབས་ལ་དེའི་ཐོག་ནས་ང་ཚོ་ཏག་ཏག་ཁོ་ཁ་ཐུག་ཁོ་རང་པའི་ཆགས་པ་དང་སྡང་བ་སྐྱེ་བ་ལ་ཁ་ཐུག་དེ་བཀག་ཐུབ་ཀྱི་འདུག་ཡུལ་གཅིག་ངོས་ནས་གྲུབ་པ་བཀག་འོང་དུས་སྐབས་ལ་ཁོ་རང་ཆགས་སྡང་སྐྱེ་ས་གི་གཞི་ཁོ་རང་མེད་མཁན་བཟོ་ཡོང་གི་འདུག་དེ་རེད། ཁོ་གཉིས་འབྲེལ་བ་དེ། ད་ཕལ་ཆེར་དེ་སྲིད་ཀྱི་ཆ་ནས་ད་དེ་རིང་དེ་འདྲའི་ཅིག་ལ་སོང་བཞག་དགོས་བྱེད་ས་རེད། ཨ་ནི་ག་རེ་ཟེར་དགོས་རེད། ངས་བྱས་ན་ཏོག་ཙམ་མགོ་རྙོག་པོ་འདྲ་བོ་ཆགས་ཀྱི་ཡོད་ཀྱི་རེད་གསུང་གི་འདུག་དེ་ཡིན་ན་ཡང་ད་ང་ཚོ་མགོ་རྙོག་པོ་ཆགས་ན་ཡང་ཆགས་ཡག་གི་གོ་ཆད་པ་རེད། གང་ཅི་ང་ཚོ་བསམ་བློ་བཏང་ཡ་དེ་སངས་རྒྱས་ཀྱི་ག་རེ་ཟེར་དགོས་རེད། ད་དཔེ་དེ་ཐུགས་ཀྱི་སྙིང་པོ་ཐུགས་ཀྱི་ཉིང་ཁུ། དེ་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་བྱུང་བ་རེད། སྐལ་བ་བཟང་པོ་རེད། ཨ་ནི་ག་རེ་ཟེར་དགོས་རེད། ཚང་མས་མུ་མཐུད་ནས་ཨ་ནི་སེམས་ཤུགས་མ་ཆག་པ་བྱས་ནས་འབད་བརྩོན་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ་རྒན་ལགས། དེ་ནས་དེ་སྲིད་ཀྱི་ཆ་ནས་ད་ང་ཚོ་ཡོད་ལ། དེ་སྲིད་ཀྱི་ཆ་ནས་དེ་རིང་དེ་ངོ་ཚོགས་བཞག་དགོས་བྱེད་ས་རེད། ཨ་ནི་སྤྱིར་བཏང་གི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་ཟེར་མཁན་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། མགོ་རྙོག་པོ་འདྲ་བོ་ཆགས་ཡོད། དེ་ནས་ད་མགོ་རྙོག་པོ་ཆགས་ན་ཡང་ཆགས་གོ་ཆད་པ་རེད་ཟེར་ངས་ད་གིན་ཞུ་ཡ་དེ། ག་ཟེར་ན་ང་ཚོ་སངས་རྒྱས་ཀྱི་དཔེ་དེ་ཐུགས་ཀྱི་དགོངས་པ་མཐར་ཐུག་དེ་ལ་སློབ་སྦྱོང་བྱེད་ཡ་གོ་སྐབས་བྱུང་བ་ཡིན་ཙང་སྐལ་བ་བཟང་པོ་རེད། ཚང་མས་སེམས་ཤུགས་མ་ཆག་པ་བྱས་ནས་མུ་མཐུད་ནས་ཤུགས་རྒྱག་རོགས་གནང་། ཨ་ནི་རྒན་བཀྲ་ཤིས་དོན་གྲུབ་སྐུ་ངལ་གསོ། རྒན་ལགས་སྐུ་ངལ་གསོ་ཟེར་ད་ག་རེ་ཟེར་དགོས་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟིགས་སྐྱོང་གནང་དགོས།